Thank you. Thank you, thank you. ལ་དྭགས་སླེབས་ཡོད་དེ་བས། ད་གང་ལྟར་ཅིག་ག་ཚོད་ད་ཆོས་དང་རིག་གཞུང་གི་བསྟི་གནས། ད་འདི་སྔས་མ་ནས་ད་ལོ་མང་པོ་ཕྱིན་པ་རེད། ཨ་ནི་ལོ་ཡུན་འདིའི་རིང་ལ་ཡ། རིམ་པས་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 ཡར་རྒྱས་རུ་ཆེན་པོ་ཕྱིན་བསྡད་ཅིག་ཕལ་ཆེར་ད་གྲུབ་འབྲས་ཁ་སྟེ་ལམ་འགྲོའི་སློབ་གྲྭ་ཅིག་བྱས། ང་ཚོ་སྟེ་ང་ཚོ་ད་གཙུག་ལག་སློབ་གྲྭ་ཟེར་གྱི་རེད། ད་དེ་དངོས་གནས་ཅིག་ད་ཡར་རྒྱས་ཕྱིན་བསྡད་པ་མིག་མཐོང་ལག་ཟིན་ཡོད་བསྡད་པ་ཞིག་བྱས། ཨ་ནི་ད་དེ་སྔ་ཅིག་ལས་བྱེད་དང་དགེ་རྒན་དང་དབུ་ཁྲིད། རིམ་བཞིན་ཚང་མ་ལོག་ད་དཀའ་ལས་བརྒྱབ་པའི་འབྲས་བུ་རེད། ད་བཀྲ་ཤིས་དཔལ་འབྱོར་ལོ། བཀྲ་ཤིས་དཔལ་འབྱོར་ལོ། ད་ཟེར་ཡིན་ཁྱེད་རང་དེ་ད་ལས་ཀ་བྱེད་བྱེད་རེད། ད་ད་ལྟ་འདི་རེད་དོ་རེད་ཡ། ད་རྒན་གྱིས་ད་ཁུར་བླངས་བྱས་ཡག་པོ་ཞིག་བྱུང་ཤག་ཡིན་ན་ནི་ཁྱེད་རང་ག་ད་མར་ལབ་ཤོར་གྱི་ཅིག་དངོས་གནས་རང་ད་ཅིག་མི་ཚེ་དོན་དང་ལྡན་པ་ཅིག་ད་བྱེད་ཡག་གི་དམིགས་ཡུལ་བཟུང་། མི་ཚེ་དོན་དང་ལྡན་པ་ཡོང་བ་ལ་ཡ་ད་གཞན་ཕན་སྒྲུབ་ཡག་དེ་ཡིན་པ་རེད། ཨ་ནི་གཞན་ཕན་སྒྲུབ་ཡག་ཟེར་ཡག་དེ་ཅིག་ལྟོ་གོས་ཀྱི་ཐོག་ནས་གཞན་ཕན་སྒྲུབ་ཡག་གི་ཅིག་མ་རེད། ནང་བསམ་བློའི་ད་ཅིག་བོད་རིགས་ད་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་པ་དེ་གོང་ནས་གོང་འཕེལ་གཏོང་ཡག་ཅིག་དང་། ཇི་ཙམ་གྱིས་ད་རྣམ་དཔྱོད་ཀྱི་བསམ་བློ་བཏང་ནས་འབྲས་བུ་དེ་ཨ་ནི་སེམས་རྒྱུད་དུལ་བ་ཞིག་ད་དགོས་ཡག་ཅིག་ད་དེའི་ཐོག་ལ་ཡང་ད་རྒན་ཁྱེད་རང་གིས་ཅིག་ལྷག་བསམ་རྣམ་དག་བྱས་ནས་ད་ཨ་འདྲ་བ་དུ་འདུག་ད་ལས་ཀ་བྱས་པ་ཡིན་ས་ལ་ཁྱེད་རང་གིས་ད་གསུངས་བསྡད་ཡག་དེ་དངོས་གནས་དྲང་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་སྔས་མ་ང་ཚོ་དེ་ཡང་ཚར་གཅིག་སླེབས་བྱས། དེ་དུས་ཚོགས་ཁང་དེ་ག་ཡོད་རེད། ཚོགས་ཁང་ཆུང་ཆུང་ཅིག་ག་དཔེ་མཛོད་ཁང་ལོ། བྱས་བྱས། ད་དེ་དུས་ང་ཚོ་སྐད་ཆེན་པོ་རེད། ད་དེ་དེ། འདུག་ཡ་ལ་ཞུ་ཡ། ད་དུ་བ་འདྲ་ཞུ་བ་རེད། སུ་ཆགས་སོང་། ད་སྤྱིར་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་བསྡད་པ། ད་དེའི་དེ་གི་ཅིག་ལུང་པ་ག་བ་ལ་ཡིན་ནའི་ཤེས་ཡོན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་བརྩིས་ནས། ད་སྔ་མོ་ད་རྒྱ་གར་ཆ་བཞག་ན་ཕལ་ཆེར་ད་ལོ་སྟོང་ཕྲག་ཅིག་གསུམ་བཞི་དེ་འདྲས་ནས་ད་མིའི་ཤེས་ཡོན་གྱི་ཡ་དོ་སྣང་དང་ཨ་ནི་སློབ་སྦྱོང་བྱེད་ཡ་ཅིག་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་Egyptian civilization ནང་ལོགས་ལ་ད་ག་ནང་བཞིན་གྱི་ཅིག་ཤེས་ཡོན་ཐོག་ལ་དོ་སྣང་བྱེད་ཡ། དེ་འདྲས་བྱས་ནས་ཨ་རབ་ས་ཁུལ་དེའི་དེ་ད་སྔ་མོ་སྔ་མོ་ད་ཅིག་སྐར་རྩིས་དང་ཅིག་དེ་ཚོའི་གྲས་མང་པོ་ཅིག་ཡོད་བསྡད་པ་ཅིག་སྐད་ཤེས་འདུག་བ། གང་ལྟར་ཤེས་ཡོན་དོ་སྣང་བྱེད་བསྡད་པ་ཅིག་རེད། དེ་བཞིན་དུ་རྒྱ་ནག་ཤེས་ཡོན་ཐོག་ལ་དོ་སྣང་ཤ་བྱེད་བསྡད་ཅིག་ཆགས་བསྡད་པ་རེད། དེ་ནས་བར་སྐབས་ནས་ད་ཅིག་ཚན་རིག་ཡར་རྒྱས་ཕྱིན། ཚན་རིག་འགོ་ཚུགས། དེ་འདྲའི་གི་ཐོག་ནས་བྱས་ནས་ད་དེང་དུས་ཀྱི་རིག་གསར་གྱི་ཤེས་ཡོན་ཟེར་ཡ་ཅིག་ད་སླེབས་བྱས། འཛམ་བུ་གླིང་ག་ས་ག་ལ་ཡ་ད་སློབ་སྦྱོང་བྱེད་ཡ་ཟེར་ཡ་དེ་དཔེ་གལ་ཆེན་པོར་བརྩིས་བསྡད་པ་ཅིག་ད་འཛམ་གླིང་ཡོངས་གྲགས་ཤིག་རེད་པ་ད། ད་ང་རང་ཚོ་རྒྱ་གར་ལྟ་བུ་ཆ་བཞག་ནས། གང་ལྟར་དབྱིན་ཇིའི་དབང་སྒྱུར་སྐབས་ནས་བཟུང་ཅིག་གི་དེང་དུས་ཤེས་ཡོན་གྱི་སློབ་སྦྱོང་བྱེད་ཡ། གཞི་རྩ་འདི་ཕལ་ཆེར་ཡག་པོ་རེད། ད་སློབ་སྦྱོང་སྤྲོད་སྟངས་ལ་ཡིན་ཏེ་ད་ནུབ་ཕྱོགས་ནས་ཡོང་བསྡད་པའི་སློབ་སྦྱོང་འདིའི་ཐོག་ནས་ད་འགྲོ་སྟངས་ལ་ཁོ་འདུག་བྱས་བྱས་ཕྱིན་པ་རེད། བྱས་ནས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རྒྱ་གར་ཡར་རྒྱས་འགྲོ་ཡག་ལ་ཧ་ལས་པའི་ཕན་ཐོགས་བྱུང་ཡོད་རེད། ད་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ད་དཔེར་ན་ཨ་མི་རི་ཀ་རུ་ཆ་བཞག་ན། ཡུ་རོབ་ལུང་པ་ཚོ་ཆ་བཞག་ན། དཔེར་ན་ཡུ་རོབ་ཀྱི་འདི་ད་ཞིག་ཡུ་ནི་ཝར་སི་ཊི་ཆེ་ཚོའི་གྲས་ལོ་སྟོང་ཕྲག་གཅིག་ཕྱིན་འདུག་བ། དཔེར་ན་བོ་ལོ་ནི་ཡ་ཨི་ཊ་ལི་ལ་ཡོད་དེ་བ་ཡུ་ནི་ཝར་སི་ཊི་དེ་ལོ་ཁ་ཤས་ཤིག་གོང་ལ་རེད། ང་ཕ་གིར་ཅིག་ཁོ་ཚོས་སྐད་བཏང་བྱས་ཁོ་ཚོ་སློབ་གྲྭ་དེ་ཚུགས་ནས་ད་གཙུག་ལག་སློབ་གྲྭ་དེ་ཚུགས་ནས་ལོ་སྟོང་ཕྲག་ཅིག་ཕྱིན་པའི་དྲན་གསོའི་དུས་ཆེན་བྱས་སོང་། ད་ད་ལྟ་ལོ་སྟོང་ཕྲག་གོང་ནས་ཡུ་ནི་ཝར་སི་ཊི་དེ་ཚུགས་བྱས་དེ་རེད་འདུག་ག་བྱས་ནས་གང་ལྟར་ཅིག་ཞེ་པོ་ཅིག་གི་ད་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་རེད་དེ། ཡིན་ནའི་ཤེས་ཡོན་ཡར་རྒྱས་ཕྱིན་པ་འདི་གི་དམིགས་ཡུལ་ད་མི་སྐྱིད་པོ་བྱུང་ཡག་དང་སྤྱི་ཚོགས་བདེ་བྱུང་ཡག་དོན་དག་ལ་དམིགས་པ་རེད་པ། རེད་དེ། ཤེས་ཡོན་ཡར་རྒྱས་ཆེན་པོ་ཡོད་ནའི་ལུང་པ་ཚོ་ནང་ལོགས་ལ་ཡ། སྒེར་སོ་སོའི་ངོས་ནས་ཆ་བཞག་ནས་སེམས་མ་སྐྱིད་པ། རྟག་ཏུ་མཐོང་ཡག་འདུག་བ། སེམས་ཀྱི་དཀའ་ངལ་ཞེ་པོ་ཤུགས་ཆེན་པོ་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན། ཅིག་གི་ནང་བསམ་བློ་ཡར་རྒྱས་ཀྱི་ཐོག་ལ་ཡ་དོ་སྣང་ཞེ་དྲག་རང་མ་བྱུང་བྱས་བྱས། ཅིག་ད་བསམ་བློ་ཡར་རྒྱས་ཀྱི་སྐོར་དེ་ཆོས་ཀྱི་དད་པ་རྐྱང་རྐྱང་ལ་ཕར་བློས་ཆ་ཚང་བཀལ་བྱས། ད་འདུག་སེ་འགྲོ་བསྡད་དུས་ཙ་ནས་ད་ཆོས་ལ་དད་པ་བྱེད་མཁན་ཅིག་ད་ག་སོ་རུ་ཕ་གི་ལོ་རབས་བརྒྱ་ཕྲག་ཁ་ཤས་གོང་དུ་རྩིས་བྱས་པ་ཡིན་ན་དེ་རིང་ཁ་སང་ཆོས་ལ་དོ་སྣང་བྱེད་མཁན་ཏོག་ཙམ་ཉུང་འགྲོ་གི་ཡོད་རེད། ཡུ་རོབ་དང་ཨ་མི་རི་ཀ་དེ་བ་ལུང་པ་མང་པོ་ནང་ལ་ཡང་ཆོས་དད་ཏོག་ཙམ་ཉུང་འགྲོ་བསྡད་འདུག་ས་དེ་འདྲ་ཡིན་ཙ་ནས་ད་ག་ད་ཅིག་མིའི་བསམ་བློའི་དང་ཡ་རབས་དང་ཅིག་སྤྱོད་པ་བཟང་པོ་བྱས་ཟེར་མཁན་དེ་ཆོས་ཕྱོགས་ཐོག་ལ་ཅིག་འགན་རབས་ཆ་ཚང་ཅིག་སྒྲིག་ཞིབ་བཟོ་བྱས། ཨ་ནི་ཡ་རབས་སྤྱོད་བཟང་གི་འགན་ཁུར་ཡོད་བསྡད་མཁན་གྱི་ཆོས་ཕྱོགས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཤུགས་རྐྱེན་རབས་དེ་ཏོག་ཙམ་ཉུང་ཕྱིན་བྱས། དེ་འདྲ་ཞིག་འོག་ནས་ཨ་ནི་མིའི་སེམས་ལ་ད་ཅིག་ག་སོགས་རེད་ཞི་བདེ་དངོས་གནས་དྲང་གནས་ཀྱི་བག་ཕེབས་ཅིག་རང་ཏོག་ཙམ་དངོས་པོ་ཡར་རྒྱས་དེ་ག་ཙམ་སླེབས་ཀྱི་ཡོད་རེད། ཤེས་ཡོན་ཡར་རྒྱས་དེ་ག་ཙམ་ཡོད་རེད། དེ་ལ་དཔག་པའི་སྤྱི་ཚོགས་ཕལ་ཆེར་སེམས་ཀྱི་དངངས་སྐྲག་དང་སྡུག་བསྔལ་ཆེན་པོ་ཡོད་པ་ཅིག་རེད་ཤག་མ་གཏོགས་དེ་འདྲ་རང་མི་འདུག་བ། ཚུར་ཕྱོགས་དེ་དཔེར་ན་ང་རང་ཚོ་ལ་དྭགས་སོགས་རོ་ཅིག་གྲོང་གསེབ་ཚོ་ནང་ལ་ཡོད་བསྡད་པའི་མི་ཚོ་ཤེས་ཡོན་གང་ཡོད་མ་རེད། དངོས་པོ་ཡར་རྒྱས་གང་ཡོད་མ་རེད་དེ་སེམས་ཕལ་ཆེར་ལྷོད་ལྷོད་འབྱོར་ད། དེ་འདྲ་ཞིག་འདུག་བ། དེ་ང་ཚོ་དངོས་སུ་མཐོང་ཡག་འདུག་བ། བྱས་ཙང་དཔེར་ན་རྡ་རམ་ས་ལ་ཆ་བཞག་ན། ས་ཆ་གི་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཅིག་འཛོར་པོ་རེད། མཐུན་རྐྱེན་འཛོར་པོ་ཟེར་མཐུན་རྐྱེན་འབྱོར་པོ་ཟེར་མཁན་ཡོད་མ་རེད། ཡོད་མ་རེད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཞེ་པོ་ཞིག་ཡོང་བྱས། ཁོ་ཚོ་མང་པོས་རྡ་རམ་ས་ལ་བསྡད་པའི་རིང་འདིར་སྐྱིད་པོ་མ་བྱུང་ཞེ་པོ་སྐྱིད་པོ་བྱུང་ཟེར་ཟེར་བསྡད་ཀྱི་འདུག་བ་དེ་འདྲས། དངོས་པོའི་མཐུན་རྐྱེན་བཟང་པོ་བྱས་ནས་སྐྱིད་པའི་སྐད་ཆ་གང་མ་རེད། ཅིག་སྤྱི་ཚོགས་རུ་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་རུ་དེ་དེ་རང་བཞིན་གྱི་མིའི་ཅིག་སེམས་ལ་ཡ་ཅིག་ལྷོད་ལྷོད་ཡོད་བསྡད་པ་ཅིག་དང་ཅིག་དེ་འདྲའི་ཅིག་གི་ཁོར་ཡུག་བརྗོད་པ་ཡིན་དུས་ཙང་ནས་མི་མང་པོ་དགའ་པོ་ཆགས་འདུག་ས་བོད་ནང་ཆ་བཞག་ནས་ཕྱི་རྒྱལ་གྱི་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་འདྲ་དང་ལྷག་པར་དུ་ཡོད་པ་ན། རྒྱ་མི་རིགས་བློ་གཟུ་བོར་གནས་པ་དེ་ཚོ་གྲས་མང་པོ་ཅིག་གིས་ཨོ་བོད་ལ་ཕྱིན་བྱས་བོད་པ་ཚོ་ཅིག་འགྲོ་སྟངས་རེད་ད་བསམ་བློ་གཏོང་སྟངས་དེ་མི་འདྲ་ཞིག་འདུག་བསམ་ན་དགའ་པོ་ཅིག་འདུག་དངོས་པོ་ཡར་རྒྱས་བཞག་མཁན་ཡོད་མ་རེད་དེ་ཡིན་ནའི་སེམས་པ་སྐྱིད་པོ་ཞིག་བསྡད་ཐུབ་འདུག་ས་ད་དེ་ག་རེ་བྱས་པ་རེད་ཟེར་ན། ད་བོད་པ་ཆ་བཞག་ན་ད་ཕལ་ཆེར་90%ད་ནང་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ནང་ཆོས་ཀྱི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་འདྲ་ཅིག་གི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཆོས་ཤེས་ནས་མ་ཤེས་ནས་ཁོར་ཡུག་བྱམས་བརྩེའི་ཁོར་ཡུག་ཅིག་ཡོད་པ་ཡིན་དུས་ཙང་ནས་དེ་མི་ཚོ་སེམས་སྐྱིད་པོ་ཡང་ཅིག་ཡོང་བསྡད་ཀྱི་འདུག་བ། ད་བོད་པའི་སྤྱི་ཚོགས་ནང་ཆ་བཞག་ནས། བཙན་བྱོལ་ནང་ཆ་བཞག་ནས་ཅིག་ག་ད་ཡང་ཅིག་དངོས་པོ་ཡར་རྒྱས་ལ་ཤུགས་ཆེན་པོ་ཕྱིན་དེའི་དོ་ནན་པ་ཅིག་གིས་ནང་བསམ་བློའི་ཡར་རྒྱས་དེ་མ་འདང་བའི་ཁ་ཐུག་ལ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྲག་དོག་དང་འགྲན་སེམས་དང་། དཔེ་ཁྱེད་རང་ཚོ་ལ་དྭགས་ཆ་བཞག་ནས་ང་ཚོ་ཁྲིམས་ཀྱི་བཀའ་གནང་གི་ཡོད། སྔ་མོ་ཡིན་ན་ལ་དྭགས་ནང་ལ་ ཨ་ནི་མི་གཞོན་པ་ཚོའི་ནང་ལ་རང་ཤི་རྒྱག་མཁན་ཧ་ལམ་གོ་ཡ་ཡོད་མ་རེད། རེད། རེད་བ་ཡ། ད་དེ་རིང་ཁ་སང་ལ་དྭགས་ཀྱི་ནང་ལ་ཡང་རང་ཤི་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་ཟེར་ནས་གསུང་གི་འདུག་བ། འབྲས་ལྗོངས་ནང་ནས་ད་ག་རང་བཤད་ཡ་འདུག་ཨ་རུ་ན་ཅལ་ཡོད་རེད། ཕལ་ཆེར་དེ་འདྲ་གསལ་པོ་མི་སྲིད་ཀྱི་གོ་མ་སོང་། དེ་ཕལ་ཆེར་ད་གཅིག་པ་རེད། དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ག་ད་དངོས་པོ་ཡར་རྒྱས་རྐྱང་རྐྱང་འདུག་སེ་ཡར་ཕྱིན་བྱས། དེ་དང་ཕ་གི་ཆབས་ཅིག་ཅིག་ནང་བསམ་བློའི་ཡར་རྒྱས་ད་གཙོ་བོ་བྱམས་བརྩེ། ཨ་ནི་དེ་ནས་ད་ང་ང་ཟེར་ཡག་གི་ཅིག་ངོས་འཛིན་ལུགས་དེ་དམ་པོ་ཞིག་བྱེད་ཡག་དེ་ད་ཕར་ཅིག་ཤུགས་རུ་བཅག་ཡག་ཅིག་མེད་ན་ད་ག་ད་འཇིགས་སྣང་། ཨ་ནི་ཕྲག་དོག་འགྲན་སེམས། འགྲན་སེམས་ལ་ཡག་ཞིག་དང་གཉིས། ཡག་ཞིག་དང་སྡུག་ཅིག་གཉིས་ཡོད་རེད། ངས་ནམ་རྒྱུན་འདུག་བཤད་ཀྱི་ཡོད། དཔེར་ན་ང་རང་ཚོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཙམ་ནས་འགྲན་སེམས་ཀྱི་བློ་རུ་ཏོག་ཙམ་ཡོད་རེད། རེད་ད། དཔེར་ན་ང་ཚོ་བསམ་བློ་དེ་ཚོགས་ལམ་ཆུང་ངུ་ཟེར་དུས་ད་ཚོགས་ལམ་ཆུང་ངུ་ཐོབ་ཅིག་ངས་འབད་རྩོལ་བྱེད་བསམ་པ་ཅིག་དྲན་གྱི་འདུག་ག་ཡ་ཅིག་འགྲན་བསྡུར་བྱ་བསམ་བློ་ཞིག་སླེབས་ཀྱི་འདུག་ག་དེ་སྡུག་པ་དུ་མ་རེད། དེ་ཡག་གི་འདུག་ག་སོ་སོའི་བསམ་བློ་ཡར་རྒྱས་ཡོང་ཡག་ལ་ཡ། ད་མི་གཞན་དག་ཚོའི་ཡར་རྒྱས་འགྲོ་ཡག་སོ་སོ་ཡིན་ནའི་ཅིག་ཡར་རྒྱས་གཏོང་ཡག་བསམ་བློ་བཏང་ནས་ད་ཡར་རྒྱས་ཡོད་པ་དེའི་དེ་ལ་མིག་དཔེ་ལ་བལྟས་ནས། ད་དཔེར་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཆོས་པ་གཅིག་པའི་བསམ་ཅིག་སློབ་སྦྱོང་ཡོད་པ། སློབ་སྦྱོང་ཡོད་པའི་ཐོག་ལ་ཡ་དངོས་གནས་གཅིག་གི་ད་ཉམས་ལེན་བྱེད་མཁན་ཞིག་མི་ཞིག་ཡིན་པ་ཡིན་ན། ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་སྔགས་དེ་བཏོན་པ་དང་ཆབས་ཅིག་སེམས་ནང་ལོགས་ལ་ཡ་ད་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་ང་རང་རང་རང་སོ་སོའི་རྒྱུད་ལ་ཡ། ད་ཐེག་ཆེན་གཞིར་བཞག་བྱས་ནས་ཐེག་ཆེན་ཚོགས་ལམ་ཆུང་ངུ་སྐྱེ་ཡ། དེ་ནས་ཚོགས་ལམ་འབྲིང་སྐྱེ་ཡ། དེ་ནས་ཚོགས་ལམ་ཆེན་པོ་སྐྱེ་ཡ། ཨ་ནི་ག་ལེ་ག་ལེ་ག་ལེ་ཡ་སྦྱོར་ལམ་དང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་དེ་ནས་མཐོང་ལམ་ཐོབ་ནས་ཡོང་དུས་ཙང་ནས་ཡང་འདུག་སེ་མ་ཅིག་གཞན་གསུམ་ཚོགས་ལམ་འདི་ཚོའི་གྲས་ལ་ཨ་ནི་བྱང་སེམས་སོ་སྐྱེ་འདི་ཚོའི་གྲས་ལ་ཡང་མ་འདུག་སེ་མཐོང་ཡག་ཅིག་ཡོང་གི་རེད་གོ། དེའི་ཁོ་དེ་འདུག་ག་འགྲན་བསྡུར་གྱི་བློ་རུ་ཅི་འདུག་ག་དེ། གང་ལྟར་འགྲན་བསྡུར་དོན་དག་དེ་ང་གཞུག་གུ་མ་བསྡད་པ་ཞིག་བྱེད་བསམ་པ་ཅིག་བློ་དེ་འགྲིག་གི་འདུག་ག་ད་འགྲན་བསྡུར་གྱི་བློ་རིགས་གཅིག་དེ་རང་ཡི་གེ་སླེབས་ཡག་དེ་དག་ལ་མི་གཞན་དག་ལ་ཡ་ཨེ་ནི་འགལ་རྐྱེན་བཟོས་ནས། ད་དེ་བྱས་པ་ཡིན་ན་ཨེ་ནི་འགྲན་བསྡུར་ལྟ་བུ་དེ་རེད། Competition, negative competition. སོ་སོ་གཞུག་གུ་མ་སླེབས་བྱས་པས་ཡ་གོང་ནས་གོང་དུ་འགྲོ་ཐུབ་པ་བྱེད་བསམ་པ། གཞན་དག་ཚོ་ལ་མཉམ་དུ་ལ་ཡ་འབོད་སྐུལ་བྱས། སོ་སོ་ཡིན་ནའི་ཅིག་གཞན་དག་ཚོ་ལ་ཡ་མིག་དཔེ་སྟོན་ཐུབ་པ་བྱེད་བསམ་པའི་ཅིག་སེམས་ཤུགས་འཁྱེར་ནས་བྱས་ཏེ། Constructive competition, competitive sense. Okay. འདུག་ག་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཙང་ང་རང་ཚོ་ད་གང་ལྟར་ཅིག་ཆོས་ཕྱོགས་ད་རེད། གཙོ་བོ་ད་སྤྱི་ཚོགས་ད་ཡར་རྒྱས་ཆེན་པོ་ཕྱིན་བསྡད་པ། དེང་དུས་ཀྱི་ཤེས་ཡོན་ད་ཡོད་བསྡད་པ་འདི་གི་ཤེས་ཡོན་འདི་ཡར་རྒྱས་ཤ་ཡོད་བསྡད་པའི་ཅིག་མཁས་པ་ཆེན་པོ་དེ་འདྲའི་སེམས་མ་སྐྱིད་པ་བྱས་སེམས་འཁྲུག་བསྡད་པ་དེ་འདྲ་བཟང་པོ་མཐོང་ཡག་འདུག་ས་ད་འདི་གི་ཁ་སང་ཡི་གེ་རྒྱ་གར་ཤར་ཡང་ས་ཞིག་ངས་དྲན་མི་འདུག་ཁ་ས་ང་རེ་ཅུང་དེ། མེ་ག་ལ་ཡ། མེ་ག་ལ་ཡ་ཟེར་ཏེ། ཁ་སང་ཡི་གེ་སློབ་གྲྭ་དེ་འདྲ་ཡང་ཐུབ་རེད། ཡི་གེ་སློབ་གྲྭ་ཆེན་མོ། ཨོ་མི་རྒན་ཕལ་ཆེར་ཡོད་པ་ཕལ་ཆེར་བརྒྱ་ཆ་ག་ཚོད་ཡིན་ན། གང་ལྟར་70 80སློབ་སྦྱོང་ཡོད་པ་རེད་ད། ཡེ་ཤུའི་མི་ཤི་ནེ་རི་ཚོའི་གྲས་ཀྱི་ད་གཞན་དག་ཚོ་ཡི་གེ་འཛུགས་སྐྲུན་བྱས་ཤག་སློབ་སྦྱོང་ཞིག་དངོས་གནས་དྲང་གནས་སྤྱིར་བཏང་ཤེས་ཡོན་པས་མང་ཚོགས་ནང་ལ་ཤེས་ཡོན་ཡག་པོ་ཡོད་བསྡད་པ་ཞེ་དྲག་མང་པོ་འདུག་ས་ཨེ་ན་ང་ཚོ་དེ་སྤུ་གུ་ཐུག་བྱས་སྐད་ཆ་ཡོད་པ་ག་ཚོད་རེད། ད་མི་གཅིག་པའི་ག་ཚོད་རེད། མི་དྲང་བདེན་ཅིག་དང་པའི་གཅིག་དངོས་གནས་དྲང་གནས་ཀྱི་པའི་སེམས་ལ་ཞི་བདེ་ཡོད་པ་དེ་འདྲ་བྱུང་ཡག་རེད་ཡ། ཨེ་དེང་དུས་ཤེས་ཡོན་གྱི་འདང་གི་ཡོད་རེད་ཡོད་མ་རེད། འདང་གི་ཡོད་མ་རེད་པས་ས། ད་དེ་ལ་ཅིག་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་མང་པོ་ཞིག་འདུག་ཨ། རྙོག་དྲ་བཟོ་མཁན་དེ་ཚོའི་གྲས་དེང་དུས་ཀྱི་ཤེས་ཡོན་མེད་པ་མ་རེད་ད། བྱས་ཙང་དེང་དུས་ཀྱི་ཤེས་ཡོན་གྱི་འདང་མི་འདུག་ཟེར་ནས་འདུག་སེ་ལབ་ཡོད་དེ། ས་དེ་འདྲ་ཡིན་དུས། ད་ག་ད་དངོས་ཡོད་གནས་ཚུལ་ད་ལྟ་འདི་ནི་ང་ཚོ་ལ་དྭགས་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་མི་70ག་ད་དུང་ཕྱུར་70ཡོད་པའི་ད་འདི་སྒང་འདུག་ཉམས་ཞིབ་བྱེད་ལྟོས་དང་། ད་ལྟ་ཡོད་བཞིན་པའི་ཤེས་ཡོན་འདི་གིས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་བཟོ་ཐུབ་མི་འདུག་བ། ད་དེ་བཟོ་ཐབས་མེད་པ་རེད་བསམ་ན་ཕལ་ཆེར་མ་རེད། དཔེར་ན་ལོ་བརྒྱ་ཕྲག་དཔེར་ན་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན། ཕལ་ཆེར་ཁྱེད་རང་ཚོའི་མི་རབས་གོང་མ་འདིའི་འདི་གི་བསམ་བློའི་ནང་ལ་ཡ། ད་མི་རབས་རྗེས་མ་མི་རབས་རྗེས་མའི་ལ་དྭགས་འདི་ནི་ཤེས་ཡོན་རུ་ཡོད་དེ་ངས་འདི་འདྲ་འབྱུང་གི་བསམ་པ་ཕལ་ཆེར་བློ་ལ་ཡོད་མ་རེད། སྐུ་ཞབས་བ་ཀུ་ལ་ཞེས་ཡོད་པའི་ཁ་ཐུག་ལ་ཡ་ད་དངོས་གནས་ཅིག་འབད་རྩོལ་གནང་བྱས། བྱས་ནས་ནི་ཁ་སང་ང་ཚོས་དེ་འདྲའི་Prime Minister གཅིག་སུ་ཁོང་མཚན་གཅིག་ཟེར་དྲན་གྱི་མི་འདུག་ད། ཨོ་བསོད་ནམས་ནོར་བུ། བསོད་ནམས་ནོར་བུ་ལགས། ཡ་མོ་modern educated person། སྐུ་ཞབས་བྷ་གུ་ལགས། more sort of spiritual educated, at the same time politician. I think politician good sense. བྱས་ནས་ས་ཁོ་རང་ཚོས་ད་ཅིག་འབད་རྩོལ་བྱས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 ་ནས་ད་ཨ་ད་ད་ག་ཚོད་བྱུང་བ་རེད། ད་དུང་ཡིན་ན་ཡང་ང་རང་ཚོས་ཅིག་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ལ་རན་པ། རྒྱུ་མཚན་ལྡན་པ། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་འབད་རྩོལ་བྱས་པ་ཡིན་ན། ཏན་ཏན་འཛམ་བུ་གླིང་འདི་སྒང་ག་ལ་གང་འཚམ་གྱི་འགྱུར་བ་འགྲོ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་བྱས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མ་འདང་པའི་ཆ་ཞིག་ཡོད་བསྡད་པ་འདི་ནང་བསམ་བློའི་ཅིག་ད་ཡོན་ཏན་ཟེར་ནས་མི་འདུག་ཅིག་ད་བསམ་བློའི་ཁྱད་ཆོས་ཅིག་ད་གཙོ་ཆེ་ཤོས་དེ་རེད། བྱམས་པ་དང་བརྩེ་བ་ཟེར་ཚུལ་དེ་རེད་ཤག་མིའི་སྤྱི་ཚོགས་ནང་ལ་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཚང་མ་ལ་སེམས་ལ་ཡང་བྱམས་པོ་བྱེད་མཁན་ཞིག་དང་བརྩེ་བ་བྱེད་མཁན་བྱུང་ན་དགའ་པོ་ཡོང་ཅིག་སྡང་པོ་བྱེད་མཁན་བྱུང་ན་མ་དགའ་ཡོང་འདོད་ཅིག་དུད་འགྲོ་ཚུན་ཆད་ཡོད་རེད་ད། བྱས་ཙང་ཀ་མི་ལ་ཆ་བཞག་ན་དེ་བས་ཀྱང་ནས་བྱམས་བརྩེ་ཟེར་ཡ་དེ་རང་བཞིན་གྱིས་ད་ང་ཚོ་སྐྱེས་པའི་ཁ་ཐུག་ནས་མི་དུང་ཕྱུར་70་ལྷག་ཙམ་ཡོད་པ་དེ་ཚང་མ་ལོ་ཨ་མ་ནས་སྐྱེས་པ་ཤ་སྟག་རེད། བྱས་དེ་འདྲ་ཡིན་དུས་ཙང་ནས་མ་ཡི་ནུ་ཞོས་གསོས་པ་ཤ་སྟག་རེད། ད་ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་ནས་བྱམས་བརྩེ་ཟེར་ཡ་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་བ། མ་ཡི་བྱམས་བརྩེ་དེ། ད་དེ་ང་ཚོ་མི་ཚང་མ་ལ་ཡོད་པ། དེ་ཆོས་གཞན་བྱུང་བ་མ་རེད་བ། ཁྲིམས་ཀྱི་ཐོག་ནས་བཟོས་པ་མ་རེད་བ། ཕུང་པོ་དེའི་སྟེང་ནས་biological factor དེ་འདྲ་ཞིག་འདུག་བ། ས་དེ་འདྲའི་ཞིག་གི་ཐོག་ནས་ང་ཚོ་མི་ཟེར་མཁན་དེ་མིའི་མི་ཚེ་འདུག་འགོ་ཚུགས་ནས་ཡོད་བསྡད་པ་ཡིན་དུས་ད་འདི་ང་ཚོ་དོ་སྣང་རུ་བྱས་བྱས། ང་ཚོ་མི་ཚེ་ཆུང་ཆུང་སྐབས་ལ་ཡ་ཕ་མས་ད་ཅིག་གཅེས་པོ་བྱས་ནས་བྱས་བྱས་པ་འདི་གི་ཚོར་བ་ཤུགས་ཆེན་པོ་ཡོད་བསྡད་པ་ད་འདི་སྤུ་གུ་སུ་ཡིན་ནའི་ཏིག་ཙམ་ཞིག་ཤེས་ཤེས་རོགས། ཨ་མས་བྱམས་པོ་བྱས་ན་སྐྱིད་པོ་ཆགས་ཡོད་བསྡད་པ། ཨ་མས་གདོང་ནག་པོ་བསྟན་ན་མ་སྐྱིད་པོ་ཡོད་བསྡད་པ། གཅིག་པ་རུ་ཚོར་བ། ད་འདི་འདྲའི་གི་བྱམས་བརྩེ་འདི་རང་ཚང་ང་རང་ཚོའི་ཁྲག་གི་ནང་ལོགས་ལ་དཔེ་སིམ་བྱས། ལུས་པོའི་བདེ་ཐང་ཆ་བཞག་ནས་ག་ཚད་ཀྱི་ཅིག་བྱམས་བརྩེ་ལྡན་པའི་གྲོགས་པོས་བསྐོར་ནས་བསྡད་ཡོད་ན་ལུས་པོ་བདེ། གང་ཟག་རང་ཉིད་ཆ་བཞག་ནས་སེམས་ལ་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཡོད་པ་ཡིན་ན་ལུས་པོ་བདེ་ཡོང་གི་ཡོད་པ་དེ་དེང་སང་ཨེམ་ཆི་ཚོས་ཟེར་འདུག་བྱས་ཙང་ལུས་ཁོ་རའི་བློ་བྱམས་བརྩེ་ཅན་ཅིག་གི་བློ་དེ་དང་ལུས་ཕུང་པོ་གཉིས་པོ་དེ་འགྲོ་བཞག་ཡོད། འཇིགས་སྣང་ཁོང་ཁྲོའི་བློ་དེ་དང་ལུས་འདི་གཉིས་པོ་དེ་འགྲོ་གི་མི་འདུག་བ། ང་ཚོ་ཨེམ་ཆི་ཚོས་ཟེར་གི་འདུག་བ། ཁོང་ཁྲོ་ཡང་ཡང་ཟ། ཨ་ནི་འཁོན་འཛིན་གྱི་བློ་ཤུགས་ཆེན་པོ་སྐྱེས། འཇིགས་སྣང་ཤུགས་ཆེན་པོ་སྐྱེས་བྱས་པ་ཡིན་ན་ང་ཚོ་ཕུང་པོའི་immune system ཟད་འགྲོ་གི་རེད། མེད་པ་འགྲོ་གི་རེད། འདི་འདྲ་ཟེར་གི་འདུག་བ། འདི་འདྲ་ཡིན་དུས་ཙང་ནས་སྐད་ཆ་མང་པོ་བཤད་དགོས་མི་འདུག་ཁོ་རང་ཕུང་པོའི་གྲུབ་ཆ་ཁོ་རའི་སྟེང་ནས་མིའི་རང་བཞིན་དེ་བྱམས་བརྩེ་ལྡན་པའི་རང་བཞིན་ཡིན་པ་དེ་ཕལ་ཆེར་གསལ་བཤད་ཐུབ་ཀྱི་འདུག་བ། ད་ངས་ཡང་འདི་ཚན་རིག་གི་གྲོགས་པོ་ཚན་རིག་ཞིག་སྐད་གྲགས་ཡོད་ཅིག་རེད། རི་ཅར་ཌི་ཝིན་སན་སྐད་གྲགས་ཡོད་རེད། ཁོང་གིས་དེ་ཚོགས་འདུ་དེ་ཁ་ཤས་ལ་ཡང་ཁོང་གིས་དེ་འགྲེལ་བཤད་བརྒྱབ་སོང་། རི་མོ་བྲིས་ཤག་དེ་འདྲས་ཅིག་ད་ག་རུ་ག་ས་རིང་མིན་ཅི་ས་རེད། ཅིག་མི་འདུག་བ། ད་རི་མོ་བྲིས་རྒྱག་ཡོད་དེ་འདྲས། དེ་འདྲས་ཞིག་གིས་ཁོང་གིས་འགྲེལ་བཤད་བསྟན་བྱས་འགྲེལ་བཤད་བརྒྱབ་སོང་། ཚོགས་འདུ་ཆེན་པོ་དེ་འདྲས་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་དང་སྤུ་གུ་གཅིག་ལོ་3་ཟིན་པའི་ཆུང་ཆུང་ཆུང་གི་མིག་ལ་ཡ་ཨ་ནི་ཁོ་མིག་ཟེར་དང་ཁོ་མིག་ཟེར་དེ་ནི་ཆུང་ཆུང་རེད། ཨ་ནི་ཁོ་མིག་གཅིག་ནང་ལོགས་ལ་སྤུ་གུ་གཅིག་གིས་ཡ་ག་ཚོད་སྤོ་ལོ་བྱས་འདུག་བཞག་རྒྱབ་བྱས། དེ་སྤུ་གུ་གཞན་དག་གཅིག་གིས་དེ་རོགས་བྱས་བྱས་འདུག་བྱས་བསྡད་པ་ཅིག་བལྟས་དུས་ཙང་ནས་དེ་འདྲ་གཅིག་རི་མོ་གཅིག་བྱས། གཅིག་འདི་བསྟན། ད་ཡང་རི་མོ་གཅིག་ལ་ཡང་སྤུ་གུ་གཅིག་འདུག་འབད་རྩོལ་བྱེད་པའི་ཁ་ཐུག་སྤུ་གུ་གཞན་དག་གཅིག་གིས་དེ་སྤུ་གུ་དགག་པ་རུ་བརྒྱབ་བྱས། དེ་བ་བས་ཅིག་ཅིག་གི་གནོད་ག་སོགས་པའི་འགལ་རྐྱེན་རུ་འདུག་བྱས་པའི་པར་གཉིས་འདུག་བསྟན་དུས་སྤུ་གུ་ཆུང་ཆུང་ལོ་3་ཡིན་པའི་དེ་ཚོ་གྲས་ཀྱིས་ཕ་གི་མཐུན་པོ་དང་ཅིག་བཟང་ཕྱོགས་བྱེད་མཐོང་དུས་སྤུ་གུ་ཞེ་དྲག་དགའ་སྣང་བྱེད་དེ། ཅིག་འགལ་རྐྱེན་བཟོ་མཁན་གྱི་དེ་ཀོ་མིག་གི་པར་མཐོང་ཡོང་ཟེར་ནས་སྤུ་གུ་མ་བདེ་བྱེད་དེ་ཅིག་ ཨོ་ད་ཁོང་གིས་འདི་རྒྱུ་མཚན་ལ་དྲངས་ནས་འདུག་ད་བརྟག་དཔྱད་བྱས་པའི་ད་བརྟག་དཔྱད་བྱས་པའི་གང་ལྟར་བརྟག་དཔྱད་བྱས་པའི་ཐོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་མི་བཟང་པོ་རེད་ཤག་བརྩེ་བའི་བདག་ཉིད་རེད་ཤག་དེ་ཤེས་དགོས། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་གི་ཤེས་ཡོན་འདི་ནང་ལོགས་ལ་ཅིག་བྱམས་བརྩེ་ཡ་རབས་སྐད་ཆ་བཤད་ཙང་ནས་ལམ་སང་ཆོས་སྒང་ལ་ཕྱིན། ད་ཆོས་སྒང་འདི་ཟེར་ནས་ཏོག་ཙམ་རྙོག་དྲ་འདུག་ག་དཔེར་ན་རྒྱ་གར་ཆ་བཞག་ན་ཁོ་དངོས་ཡོད་གནས་ཚུལ་ཆོས་ལུགས་མང་པོ་ཡོད་པའི་ལུང་པ་ཡིན་དུས་ཙང་ནས་རྒྱ་གར་རྩ་ཁྲིམས་འདི་དམིགས་བསལ་ཆོས་དང་མ་འབྲེལ་བའི་སེ་ཁུ་ལར་ཟེར་གྱི་སྒང་ལ་མ་སོ་རབ་ཏུ་ཆགས། རྒྱ་གར་གྱི་སེ་ཁུ་ལར་ཟེར་ཡ་དེ་ཆོས་ལ་ངོ་རྒོལ་གྱི་ཁྱོན་རེད་འདུག་བ། ནུབ་ཕྱོགས་ལ་ཡང་སེ་ཁུ་ལར་ཟེར་དུས་ཙང་ནས་secularism, atheism, some people, you see, get that kind of impression. That's totally wrong. རྒྱ་གར་གྱི་སེ་ཁུ་ལར་ཟེར་ཡ་གི་གོ་དོན་དེ་ཆོས་ཚང་མ་ལོག་ལ་ཡིད་ཆེས་བྱེད། ག་རེ་ཡིད་ཆེས་སོགས་རེད། གུས་ཞབས་བྱེད། དེ་ཙམ་དུ་མ་ཟད་པའི་ཆོས་དད་མེད་མཁན་ཚོ་ལ་གུས་ཞབས་བྱེད་ཡ་བྱེད། འོ་ད་འདི་རྒྱ་གར་གྱི་སེ་ཁུ་ལར་ཟེར་བའི་གོ་དོན་འདི་རེད་འདུག་ལྟ་བ་འདི་འདྲ་འདི་དེ་རིང་ཁ་སང་དུས་རབས་21པའི་དུས་རབས་འདི་ནང་ལ་ད་དངོས་གནས་དྲང་གནས་ཀྱི་ད་དགོས་མཁོ་ཆེན་པོ་ཡོད་བསྡད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཕ་གི་ག་སོགས་ད་རན་པ་ཅིག་འདུག་བ། ཆོས་སྐད་བཤད་པ་ཡིན་ན་ཆོས་ག་རེ་མ་འདོད་དོ། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་འགྲོ་བ་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཆོས་འགྲོ་བ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ནའི་ད་ནང་གསེས་མི་འདྲ་ཡོང་རེད་བ། ས་དེ་འདྲ་ཡིན་དུས་ཨ་ནི་ཆོས་སྒང་བསྟན་ཡ་རབས་སྤྱོད་བཟང་ཟེར་ཡ་དེ་ཆོས་ཕྱོགས་ཀྱི་དད་པའི་སྒང་འགྲོ་བ་བྱུང་ན་ཡང་ཚོགས་ཤག་ས་ད་ཆོས་ཕྱོགས་དང་མ་འབྲེལ་ཅིག་རང་བཞིན་ལྷན་སྐྱེས་ཀྱི་མིའི་གནས་སྟངས་དེའི་ཐོག་ནས་ད་ཡ་རབས་སྤྱོད་བཟང་ཟེར་ཡ་དེ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ལམ་ཅིག་རྙེད་ན་ད་དེ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70ལ་ཁྱབ་ཐུབ། དེ་ཡག་པོ་ཕྱིན་པ་ཡིན་ན། ཆོས་དད་ཡོད་མཁན་གྱི་མི་དེ་ཡི་གེ་ཆོས་དད་རྣམ་པར་དག་པ་ཡོང་གི་རེད། བྱམས་བརྩེ་ཟེར་མཁན་གྱི་མི་ལ་དགོས་མཁོ་ཡོད་པ་ཅིག་དང་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་རྒྱུ་མཚན་མཐོང་བའི་ཐོག་ནས་ཡིད་ཆེས་ཡོད་པ་ཞིག་པ་ཡིན་ན། ཨོ་ཆོས་ལུགས་ཚང་མ་ལོག་གི་ཆོས་ལུགས་གཙོ་བྱས་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་དེ་མི་ལ་ཕན་གི་བསམ་དྲན་གི་རེད། གཞན་ཆོས་ལུགས་ཀྱི་ཞེན་ཁོག་ལ་ཡ་བཤད། ཕྱོགས་ཞེན་ལ་ཡ་བཤད། ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཞེ་སྡང་དང་དེ་འདྲས་ཀྱི་རྒྱུ་ལ་ཕྱིན་ཡག་པོ་མི་འདུག་བ། དཔེར་ན་ཁ་ཆེ་ཆ་བཞག་ན་སུ་ནི་ཤི་ཡ་ག་ཚོད་གསལ་རེ་བཏང་འདུག་བ། ཆོས་དད་ཡོད་ཀྱི་རེད། ཨེ་ལ་ཁ་ལ་གོ་རོ། ཡིན་ནའི་ཨེ་ལ་ཁ་ལ་ནི་སེམས་རྒྱུད་འདུལ་ཡག་གི་བསམ་བློ་མ་འཁོར་དུས་ཨེ་ནི་ཕྱོགས་ཞེན་བྱས་བྱས་ཡིན་འདུག་བ། ད་ག་ནང་བཞིན་གྱི་ཡེ་ཤུ་དང་ཁ་ཆེ་རྒྱག་རེས་ཤོར་འདུག་འབར་མ་དང་ཤྲི་ལང་ཀ་ལ་ཡང་ནང་པ་དང་ཁ་ཆེ་རྒྱག་རེས་ཤོར་འདུག་དེ་མ་དང་པོ་ང་དེ་འབར་མ་ལ་ཡང་ནང་པ་དེ་འདྲས་ཀྱིས་ཁ་ཆེ་དེ་འདྲས་གཏོར་བཅོམ་བྱས་པའི་གནས་ཚུལ་གོ་ཡོང་དུས་ཙང་ནས་དེ་དུས་ང་ཝ་ཤིང་ཊོན་ལ་ཡོད། མི་ཞིག་སྐད་ཆ་དྲིས་འདུག་དེ་འདྲ་བྱུང་ཤག་ཟེར། ད་བློ་ཕམ་ཤག་རེད། བློ་ཕམ་ཤག་རེད། ད་ནང་པ་ཅིག་ཁ་ཆེ་སྒང་ལ་ཅིག་གཏོར་བཅོམ་བྱེད་མཁན་དེ་ཚོ་གྲས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་སྒོམ་རོགས་གྱིས། བཅོམ་ལྡན་འདས་ཡོད་པ་ཡིན་ན་ཁ་ཆེ་ཕར་གཏོར་བཅོམ་བྱས་པའི་ཁ་ཐུག་ལ་སྡུག་བསྔལ་མྱངས་མཁན་ཁ་ཆེ་དེ་དེ་ལ་སྐྱབས་མགོན་ཁ་སོ་སྐྱབས་དང་མགོན་གནང་གི་རེད་མ་གཏོགས། ད་ང་ནང་པའི་ཨ་ནི་སྟོན་པ་ཡིན། འོ་ད་ནང་པ་ཚོས་ཁ་ཆེ་གཏོར་ཤོག་ཟེར་ནམ་ཡང་གསུང་མ་རེད། རེད་བ་ཡ། བཅོམ་ལྡན་འདས་ཀྱི་ཞལ་རས་སྒོམ་རོགས་གྱིས་ཤིག་དེ་སུ་ལ་ཡིན་ཞེས་བྱ་གི་འདུག་བ། དེ་འདྲ་རེད། ས་དེ་ཚོའི་གྲས་ནི་དངོས་གནས་དྲང་གནས་ཀྱི་ཁ་སོ་དམན་ལ་ལྷག་པར་བརྩེ་བ་ཟེར་ལབ་དུས། ཆོས་དད་སྐད་ཆ་གང་མ་རེད། ཆོས་ལུགས་ཡིན་མིན་སྐད་ཆ་གང་མ་རེད། སུ་དཀའ་ངལ་ཡོད་བསྡད་པ་དང་སུ་སྡུག་བསྔལ་ཉམ་ཐག་པ་ཞིག་ལ་ད་དེ་རོགས་བྱེད་ཡ་རེད་མ་གཏོགས། དེ་མེད་ན་ང་ཚོ་ནང་པ་མ་རེད། ཁོ་ཁ་ཆེ་རེད་ཟེར་སུས་ཟེར་གི་རེད། ནང་པ་ངོ་མ་ཆེན་པོ་ཡིན་ན། ད་ང་ཚོ་ནང་པ་ངོ་མ་ཅིག་ཡིན་ན་ད་འདུག་སེ་བྱེད་དགོས་རེད་དེ། ད་ག་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་བསྡད་ནས་ཁ་སང་ལབ་པ་ནང་བཞིན་རེད། མཚམས་རེ་ད་བཀའ་བརྒྱུད་པའི་དགེ་ལུགས་པ་གཏོར། ཨ་ནི་སྐབས་རེ་ཡིན་ནི་དགེ་ལུགས་པའི་རྙིང་མ་དེ་འདྲ་གཏོར། དེ་འདྲ་ཡོང་འདུག་བ། འདི་ཅི་དེ་ད་ག་རེད་བ། ང་ཚོ་དགེ་ལུགས་པ་ཡིན་ཟེར་ནས་ཞེན་ཁོག་དེ་བཤད། བྱམས་བརྩེ་དེ་ཡང་ལྷོད་ཡག་དང་། ང་ཚོ་བཀའ་བརྒྱུད་པ་ཡིན་ཟེར་ནས་ཞེན་ཁོག་དེ་བཤད། ཡང་དེ་བྱམས་བརྩེ་ཉམས་ལེན་ལྷོད་ཡག་དང་། ད་བཀའ་བརྒྱུད་པ་ནང་ཚགས་ཆ་བཞག་ནས་ཡུ་རོབ་ནང་ལ་ཡོད་རེད། ང་ཚོ་ཀམ་ཚང་བཀའ་བརྒྱུད་པ་ཡིན་ཟེར་ལབ་དུས་འོ་ད་འབྲི་གུང་བཀའ་བརྒྱུད་པའི་སྐད་བཏང་གི་མ་རེད། འབྲུག་པ་བཀའ་བརྒྱུད་པའི་སྐད་བཏང་གི་མ་རེད། ཀམ་ཚང་ཡིན་ཟེར་རེད། ཨ་ནི་འབྲི་གུང་བཀའ་བརྒྱུད་པ་དེ་ཚོ་གྲས་ང་ཚོ་འབྲི་གུང་ཡིན་ཟེར་ནས་ཀརྨ་པ་ལ་ཡང་འབྲེལ་བ་བྱེད་ཀྱི་མ་རེད། ད་རྒྱབ་ག་ཡ་རེད། ཤེས་སོང་། ད་ཨ་ད་ང་ཅིག་རྒྱལ་བ་མི་ཞིག་མི་ཡོད་པ་ཡིན་ཙང་ཡང་སྒོ་འདི་ནང་འཛུལ་ནས་ཏོག་ཏོག་ཙམ་འཛུལ་ཡ་ཡོད་དུ་སྒོ་དེ་འཛུལ་ནས་ཏོག་ཏོག་འཛུལ་ཡ་ཡོད་དུ་ཅིག་རེད། ཡང་ཁ་ཆེའི་ལྷ་ཁང་ཕྱིན་ནས་འགྲོ་ས་ཡོད་བསྡད་པ། ཡེ་ཤུའི་ལྷ་ཁང་ཕྱིན་ནས་འགྲོ་ས་ཡོད་བསྡད་པ། ཧིན་དུ་ལྷ་ཁང་ཕྱིན་ནས་འགྲོ་ས་ཡོད་བསྡད་པ། མགོ་བདེ་པོ་རུ་བྱས་བསྡད་དེ་ཡིན་རེད། ཡང་དངོས་གནས་ཁ་ཞེ་གཉིས་མེད་ཡིན་ད། ཆོས་ལུགས་འདི་ཚང་མ་ལོག་ལ་ཡང་མིར་ཕན་གྱི་འདུག་ག་ཆོས་ལུགས་འདི་རུ་དེ་རྣམ་པར་དག་པ་ཅིག་གིས་ཉམས་ལེན་བྱས་པ་ཡིན་ཕན་གྱི་འདུག་ག་ཨ་ནི་ཡག་པོ་རེད་བ། ཨ་རྗེས་སུ་ཡི་རང་བྱས། དེ་ནང་པ་བྱེད་དགོས་རེད་ཟེར་ལབ་ནི་འབད་རྩོལ་བྱས་ནས་དགོས་པ་ཡོད་མ་རེད་ཁོ། རེད་བ། ཨ་ནི་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ལྟ་གྲུབ་ཅིག་སླེབས་བྱས། ཅིག་ཕྱག་འཚལ་དུས་ཙ་ནས་དེ་འགལ་རྐྱེན་བཟོས་ནས་ཆོག་ག་རེད། ཕན་གྱི་མ་རེད། ཉན་གྱི་མ་རེད། དེ་ལས་མངོན་པར་བསྟོད། ཨ་ནི་ཁ་ཆེའི་ཆོས་ལུགས་རྣམ་པར་དག་པ་བྱེད་མཁན། ཡེ་ཤུའི་ཆོས་ལུགས་རྣམ་པར་དག་པ་བྱེད་མཁན་ཧ་ལས་ནས་འདུག་ང་ཚོ་བོད་པའི་གྲྭ་པ་ལས་ལྷག་ཙམ་འདུག་ག་བོད་པའི་གྲྭ་པའི་འཛམ་གླིང་ཀུན་ཏུ་དང་དོད་ཡོད་བསྡད་མཁན། རྒྱུ་དངོས་པོར་གཏོགས་སུ་ཡང་དང་དོད་བྱེད་འདུག་ག་ས་དེ་རིང་སྔ་མོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ། འཆར་ཀ། འཆར་ཀ་ནི། དེ་སེར་སྐྱའི་གྲོང་གི་ཅིག་རྫོང་ཁག་དེ་འདྲར་བསྡད་ནས། ཨ་ནི་ང་སྐྱོ་བོ་ཡིན་སྐྱོ་བོ་ཡིན་ཟེར་ལབ་ནས་གཉིད་ལོག་ཅིག་གཞུག་གུ་གོ་བའི་ཕྱུག་པོ་ཆགས་ཟེར་འདུག་ས་དེའི་གཞུག་གུ་དགོན་པའི་ནང་ལ་བཞུགས་མཁན་དགེ་སློང་དེ་འདྲའི་ཕྱུག་པོ་ཆགས་ཆགས་བྱས། དགེ་སློང་གཤེགས་ཚར་རེད། ད་ནམ་རྒྱུན་ཞུ་ད་མི་གསོན་པའི་རིང་ལ་ད་ཆོས་གོས་བཞེས་ཞུ་ཡ་མ་གཏོགས་ཞིབ་ཞིབ་དང་དུ་བྱ་གལ་བ་ཚུ་གོ་ག་ནི་ཡོད་མ་རེད། རྣ་རྒྱན་བཏགས་ཡ་ནི་ཡོད་མ་རེད། ད་གསོལ་ཇ་ནི་གུང་ཇ་བྱས་ཞུ་དགོས་རེད། ཞ་ཞ་གལ་ཡོད་མ་རེད། ད་དགེ་སློང་གཤེགས་ཚར་བའི་ཁ་ཐུག་ལ་ཡ་དགེ་སློང་གཟིམ་ཤག་ནང་ལ་ཡ་གསེར་དང་དངུལ་དང་མང་པོ་ཐོན་ཡ་ཡོད་བྱས་བྱས། དེ་འདྲས་ཀྱི་ནི་ཅིག་ཆོས་དད་ཏོག་མང་ཚོགས་ནང་ལོགས་ལ་ནི་དགེ་སློང་དགེ་འདུན་དགེ་སློང་ཚོ་ལ་ཡ་ཅིག་དད་གུས་བྱས་ཏོག་ཆུང་ཕྱིན་པ་རེད། དེ་སྔོན་མ་ང་ད་དེ་བ་ད་པ་ཏི་ཡ་ལ་པྲོ་ཕེ་སར་ག་ས་པྲོ་ཕེ་སར་ཇོ་ཤི། He wrote one book. He mentioned the major three causes about the decline Buddhism in India. He mentioned one of these reason, you see, he mentioned monk, you see, found gold or the silvers, these things. So, you see, people eventually lose respect. Then also, you see, the Tantrayana, he also mentioned གསང་སྔགས་ཁྱབ་གདལ་ཞེ་པོ་ཕྱིན་བྱས། ཨེ་ནི་གསང་སྔགས་ཀྱི་ཨེ་ནི་ག་འདྲ་ཅིག་གི་ཆས་སྤྱོད་སྒང་ལ་ཆང་འཐུང་ཡག་བཟོ་རོགས། ཨེ་ནི་ཤ་ཟ་ཡག་ཤ་ལྔ་དང་བདུད་རྩི་ལྔ་ཟ་ཡག་འདྲ། ཨེ་ནི་ད་ག་ནང་བཞིན་གྱི་བུད་མེད་བསྟེན་ཡག་ཕྱག་རྒྱ་མ་ཡིན་ཟེར་ནས་བུད་མེད་བསྟེན་ཡག་དེ་འདྲས་ཆགས་ནས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ནང་ཆོས་ལ་ཡ་གུས་ཞབས་བརླག་ཡག་རྐྱེན་གཅིག་དེ་རེད། རྐྱེན་གསུམ་པ་དེ་ཨེ་ནི་རྒྱལ་པོ་ཚོ་ཨེ་ནི་རིམ་པས་རིམ་པས་ཀྱི་ཅིག་ནང་ཆོས་ཀྱི་ཅིག་གཙུག་ལག་ཁང་ད་ག་དགེ་འདུན་གྱི་དེ་ཚོའི་གྲས་ལ་ཨེ་ནི་ཞེ་དྲག་གུས་ཞབས་དེ་མེད་པ་བྱས་བྱས་ཨེ་ནི་དེ་ཚོས་མུ་སྟེགས་པའི་ཨེ་ནི་ཆོས་པ་ཚོ་ལ་ཡ་ཨེ་ནི་ཅིག་མཐུན་རྐྱེན་སྒྲུབ་ཡག་དེ་མང་ཆགས་བྱས་དེ་འདྲའི་གི་ད་རྐྱེན་ཅིག་རེད། འོ་ད་རྒྱ་གར་ནང་ལ་ནང་ཆོས་ཉམས་ཡག་གི་རྐྱེན་གསུམ་ཅིག་ད་ལྟ་པྲོ་ཕེ་སར་ཇོ་ཤི་དེབ་ནང་འདི་ཞིག་འདུག་དེ་ངས་མཐོང་། ད་ང་ཚོ་བོད་ལ་འདི་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་བ། ཕྱོགས་གཅིག་ནས་དགེ་འདུན་པའི་རྒྱུར་དང་དོད་བྱས། དགོན་པ་གྲྭ་ཚང་ཚོས་ད་ཁང་ཁང་མི་འདུག་ད་ཁྱད་ཀྱི་མི་འདུག་སྦྱིན་བདག་བྱིན་ཡོད་རེད། ད་སྦྱིན་བདག་ཡོད་མིན་ཟེར་ན་ད་སྦྱིན་བདག་མིན་ད་ག་ཚོད་ཐུབ་ཐུབ་འཕྲོ་བརླག་བཏང་ན་ཡག་པོ་རེད་བསམ། ད་དཔེ་འདི་འདྲ་གི་ཨེ་ནི་ལྷ་ཁང་གཙུག་ལག་ཁང་པའི་གང་རྒྱས་རྒྱས་རེ་བཞག་རྗེས་དེ་འདྲ་ཞིག་འདུག་བ། ག་འདྲ་བྱེད་དགོས་རེད། དགའ་པོ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡ་ཅིག་སྨྱུག་ཁང་ནང་ལ་ཡོད་བསྡད་པའི་ཁ་ཐུག་དེ་ནས་མ་ཅིག་ད་གཙུག་ལག་ཁང་ནང་ལ་ཅིག་ཆར་པ་ཁོག་ཙམ་བྱས་ནས་ཡོད་རེད། དེ་ཚོ་དེ་དུས་སློབ་གཉེར་ཤུགས་ཤུགས་རྒྱབ་བྱས་ཡོད་བསྡད་པ་དངོས་གནས་ཀྱང་རྗེས་སུ་ཡང་སྐྱེ་ཡ་རེད་ཤག་ད་ང་ཚོ་ཅིག་མཐུན་རྐྱེན་འདི་ཡག་རུ་ཕྱིན། དགོན་པ་རྫིག་པོ་རུ་ཆགས། ད་སློབ་གཉེར་ཡང་ག་ལེ་ལེ་ཡང་འདི་ཁ་སང་ངས་བཀའ་ཆོས་སར་ཞུས་པ་ནང་བཞིན་གཟབ་གཟབ་ཞིག་མ་བྱས་ན་སློབ་གཉེར་འཐུས་ཤོར་འགྲོ་ཡག་ཚོ། ད་ལྟ་ངས་གོ་ཡག་ལ་ཡང་ཁོས་ཚུལ་མི་ཞིག་གསུངས་འདུག་དེ་རིང་ཁ་སང་ང་ཚོ་འདི་སློབ་གཉེར་ཚོའི་ དགེ་རྒན་ཚོ་ལ་དཔེ་ཆ་འདི་བྱས་ཏོག་ཙམ་ཉུང་རུ་ཕྱིན་བྱས། ཨ་ནི་དགེ་རྒན་གྱི་དཔེ་ཁྲིད་རྣམ་པ་ཀྲེབ་ཐག་ནང་ལ་བཅུག་བཞག་པ་འདི་ཉན་བྱས་འདི་འདྲ་བྱེད་མཁན་འདུག་ད་འདི་ནི་འཐུས་ཤོར་ཞེ་དྲག་འགྲོ་ཡ་རེད་ཤག་འདི་ག་ནས་དེ་བདེན་པ་རེད་པ། དགེ་རྒན་མཉམ་དུ་ལ་ཡ་དཔེ་ཁྲིད་བྱས་པའི་ཁ་ཐུག་ལ་དགེ་རྒན་གྱིས་མར་རྟགས་གསལ་བཏང་། རྒན་ལགས་རེད་ཡ་རྟགས་གསལ་བཏང་། དཔེར་ན་རྒན་ཉི་མ་དང་ཁོ་རང་ཚོས་དཔེ་ཆ་ཁྲིད་པའི་ཁ་ཐུག་ལ་ཡ་གཞུང་མ་རྒྱ་གར་སྐད་ལ་ཟེར་དུས་མ་ཚིག་འགྲེལ་སྐྱོན་པ་ཙམ་མ་ཡིན་པར་ཚིག་འགྲེལ་ཆ་ཚང་དེ་ཐེབས་པ་ཡིན་ནོ་ད་ཁོ་མ་རེད། ད་དེ་དཀའ་གནད་དཀའ་གནད་དཀའ་གནད་དེ་དེ་དོགས་གཅོད་གནང་བྱས་ཨ་ནི་རྟགས་གསལ་བཏང་རྒན་ཤེས་ཐུབ་ཡོད་བཟོ་རོགས། ཨ་ནི་རྒན་ཉི་མ་འོ་ད་དེ་ཚོ་གྲས་དེ་རྟགས་གསལ་བཏང་ནས་ད་དཔེ་ཆ་ཁྲིད་དགོས། ཀྲེབ་ཐག་ནང་ཉན་པ་ཡིན་ན་ག་རེ་གསུངས་བཞག་པ་དེ་རེད་མ་གཏོགས་ཨ་ནི་གསར་དུ་ཕ་གིའི་དོགས་པ་བཅད་ཡར་རྒྱས་འགྲོ་ཡ་དེ་མི་འདུག་བྱས་ཙང་ད་དེ་ཚོ་གྲས་དེ་ཁོ་འཐུས་ཤོར་རྟགས་ཅིག་འདུག་རྒྱུ་འདུག་ཡང་ངས་ངོ་ཤེས་པའི་ཁ་ཤས་ཟེར་གི་འདུག་སྔ་མོ་ཡིན་ནི། མཐུན་རྐྱེན་སྐྱོ་བོ་རུ་ཞིག་ཡོད་པའི་ཁ་ཐུག་ལ་ཡ། ཅིག་ཆོས་ར་དུ་ཅིག་ཚོགས་ཨ་ནི་གྲོལ་བྱས་མར་ཡོང་ཡ་དུ་ཅིག་ཡང་ཚོགས་པའི་ཁ་ཐུག་ལ་ཡ། རྟགས་གསལ་བཏང་ཅིག་འགྲོ་གི་འགྲོ་གི་ལས་རྟགས་གསལ་བཏང་ཅིག་ཡོད། ད་བར་སྐབས་དེ་བ་ནས་ཅིག་རེ་ཌིའོ་ཉན་དེ་ཡ་སོ་རུ་འདི་འདྲ་ད་ཅིག་གཞས་རུ་འདི་འདྲའི་སྐད་བཤད་མཁན་དེ་ཏོག་ཏོག་ཙམ་མི་ཟེར་ཟེར་གི་འདུག་བ། ད་ག་ད་འཐུས་ཤོར་འགྲོ་ཡ་གི་ག་ད་ཉེན་ཁ་འདུག་བ། ད་ངས་འདི་འཕྲོས་བཤད་རེད། ག་ད་ཁྱེད་རང་ཚོས་འདི་གོ་བཞག་ན་ཡག་པོ་འདུག་བ། ཟེར་ན་གང་ལྟར་ཡང་ནི་སངས་རྒྱས་ཀྱི་བསྟན་པ་རྒྱ་གར་ལ་ཉམས་ཡག་འདི་དགེ་འདུན་པའི་རྒྱུ་ལ་དང་དོད་བྱེད། དེ་ནས་ཨེ་ནི་སྔགས་ཀྱི་ཆོ་ག་དཔེ་ཚད་ལྡན་ཞིག་མ་བྱུང་བ་བྱས། ད་དཔེར་ན་ང་ཚོ་འདུག་བ་ཡིན་ན་དེ་དུས་རྒྱ་གར་དེ་ཡིན་མི་ཤེས་འདུག་བ་ལས་ད་དགོས་ཡག་གི་སློབ་གཉེར་ལ་དང་དོད་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ལ་དང་དོད་བྱེད་ཡག་གི་མེད་པ། ཆག་པ་རུ་ཞིག་ཅིག་དུང་དུ་གྱོན་ནི་ད་ངས་དེ་གི་ར་ངས་རྩེད་མོ་རྩེ་ཞིག་ལབ་ཡིན་གི། ཁོ་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དང་འཁོར་ལྔ་སྡེ་ཡོད་རེད་ཟེར་བ། བཅོམ་ལྡན་འདས་ཀྱི་བཞུགས་ཁྲིའི་སྒང་ལ་རྒྱ་གླིང་གཉིས་བཞག་བཞག་ཨོ་ད་བཅོམ་ལྡན་འདས་ཀྱིས་ལྔ་སྡེ་ཚོ་རྒྱ་གླིང་སྦྱོངས་གསུང་ཡག་གི་ད་ཕལ་ཆེར་མཚམས་ལ་སླེབས་བཞག་ཟེར་ཟེར་ཡོད། ཨེ་ཅང་རྒྱབ་ལྗོངས་ག་ད་རྒྱ་གླིང་ཡང་གར་ཚང་དུས་ཤིག་ག་མིང་ཁོ་ར་རྒྱ་ཡི་གླིང་བུ་ཟེར་གི་འདུག་བ། ང་ཚོས་ཆོས་ནཱ་ལེནྡྲ་ནས་བསླབ་ཡིན་པ་དང་རྒྱ་ནས་བསླབ་མེད་པ། རེད་ཡ། ཨེ་ནི་སྔས་མ་འདི་དེ་ང་དེ་གར་ཤར་ཆེན་པོ་ཞིག་ཁ་ཐུག་དེ་ངས་དེ་གི་ལབ་ལབ་ཡིན། གར་ཤར་ཆེན་པོ་ཞིག་ཁ་ཐུག་དེ་བཀའ་བརྒྱུད་པའི་དགོན་པ་ཅིག་གི་གྲྭ་པ་ཅིག་ཁོ་ཚོ་ཁ་ཤས་ཤིག་དེ་སེར་སྦྲེང་བྱེད་བྱས་ཕེབས་ཤག་ཨེ་ནི་རྒྱ་གླིང་བཏང་གི་རྒྱ་གླིང་གཏོང་ཡན་དེ་གི་ཞྭ་མོ་དེ་ཁྱད་མཚར་ཞིག་འདུག་རྒྱ་མིའི་རེད་ཤག་འདི་དེ་འདྲའི་ལོ་ཅིག་ཅིག་ཨེ་ངས་རྩེད་མོ་རྩེ་བྱས་དེ་རྒྱ་གླིང་བཏང་མཁན་གྱི་ཨེ་ནི་ཞྭ་མོ་འདི་པུ་པུ་ཀུ་ཤུ་དགོས་བཟོ་ཞིག་འདུག་ག་ད་རྒྱ་གླིང་བཏང་གི་བསྡད་པ་ལས་པུ་པུ་ཀུ་ཤུ་སྐད་རྒྱབ་བསྡད་ན་ལན་པ་ཡོང་ཨ་ཟེར་ལ་ཡིན། གར་ཤ་རེད་གར་ཤ། བྱེས་པ། བྱེས་པ་རིག་པའི་ཡོད། བྱས་ཏེ། རྩ་དེ་ཟེར་ལ་ཡིན། དེ་རེད་རེད། དཔེར་ན་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་ཅིག་རྒྱ་གླིང་བཏང་མཁན་ཚོ་ལ་ཡ་རྒྱ་ཆས་ཟ་ཞིག་རྒྱ་མིའི་དུག་ལོག་གོན་ཤོག་ད། ཕ་གི་རྡོ་རྗེ་བྲག་ཡི་གེ་ཨ་ད་སེམས་འགྲེལ་ཨ་ད་ཡི་གེ་ལས་ཨ་ད་རྒྱ་ཆས་གོན་གི། ད་བྱབ་ཁ་ཡ་རེད། ད་དེ་ཚོ་གྲས་དེ་ང་ཚོ་སྔགས་ལམ་ཡིན་ཟེར་ནས་ཟེར་རྒྱུ་ཡོད་མ་རེད། ད་དེ་ཚོ་གྲས་དེ་བོད་པས་དགོས་ཡག་གི་ནཱ་ལེནྡྲའི་མི་གཞུང་འདི་གི་དེ་སློབ་གཉེར་བྱེད་ཡག་དང་། དེ་དང་འབྲེལ་བའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པའི་ཐོག་ལ་ཞི་ལྷག་གི་ཉམས་ལེན་ཡོད་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་ལམ་འདི་དེ་སྣོན་པའི་རྒྱུ་དུ་ཕྱིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དང་མཐུན་པ་བྱུང་བ་རེད། དེ་མེད་པ་བྱས་ང་བྱེད་ཀྱི་ཡོད་ཟེར་རྡོ་རྗེ་དྲིལ་བུ་རུ་ཐོག་ཨེ་ནི་སྦྱིན་སྲེག་གི་ལུགས་གཅིག་བྱས་བསམ་བློ་ག་གེ་མེད་པ་བྱས། ད་མུ་སྟེགས་པ་ལྷ་བསྐོར་བ་ནང་བཞིན་རེད། ག་འདྲ་ཕན་མེད་པ། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ཅིག་ལུང་དང་རྟོགས་པའི་བསྟན་པ་ལ་ཡང་དོ་སྣང་གི་མེད་པ། ཅིག་ཕྱི་ལོགས་འདྲ་ཆགས་པོ་བྱེད་དེ་ཡང་ཅིག་ང་འདི་ལབ་མ་ཆོག་གི་མི་འདུག་ཁ་སང་མི་གི་པར་ལི་མེན་ཊི་ཧིལ་ཀའུན་སིལ་ང་མི་གི་ཕྱིན་བྱས་ཏེ་ཁོ་རང་ཚོའི་སྣེ་ལེན་གནང་བྱས་ཡག་པོ་ཞེ་པོ་བྱུང་། དེ་ཡང་ད་བར་ཁྱམས་འདི་བ་པར་འདི་འདུག་པར་ཁ་ཤས་ཅིག་ད་ཡུལ་ལྗོངས་མཚོ་དེ་འདྲ་ད་ཅིག་འདུག་དཔེ་ཡག་པོ་འདུག་པར་སྙིང་རྗེ་པོ། ཨེ་ནི་ལུག་ཁྱུ་དེ་འདྲ་ད་གཡག་དེ་འདྲ་པར་འདུག་ས་ཡག་པོ་འདུག་དེ་ནས་ཕལ་ཆེར་གཡུ་རུ་དགོན་པ་ཡིན་འདྲ་པར་ཅིག་འདུག་དེ་ཡག་པོ་འདུག་ད་དེ་ནས་ཚུར་སྟེ་དེ་འདུག་ཅིག་དགེ་འདུན་པ་ཅིག་གིས་རྒྱ་སེའི་སྟོན་ཁ་བཞེས། ཨ་ནི་དུང་ཆེན་པོ་ཞིག་འདུག་ཟེར་བསྣམས་ཤོག་ཅིག་དེ་རིང་ལབ་ལབ་ཡིན། ངས་གྲོགས་པོ་ཚོར་ལབ་ཡིན། ང་རྒྱ་སེའི་སྟོན་ཁ་བོད་ལ་ཡིན་དུས་རྒྱ་སེའི་སྟོན་ཁ་ཞེ་པོ་ཅིག་གྱོན་གྱི་ཡོད་རེད། ཧང་གོག་ལ་རྒྱ་སེ་ཡོད་རེད། ཨ་ནི་རྒྱ་གར་སླེབས་ནས་སྤངས་པ་ཡིན། ག་ཚོད་གོ་རེད། བཅོམ་ལྡན་འདས་ཀྱིས་ནི་ང་ཚོ་ལ་ཡང་ཅིག་ད་ག་ག་པའི་ཅིག་འདོད་ཆུང་ཆོག་ཤེས་ཅན་བྱེད་པ་ཅིག་དེ་གསུངས་འདུག་བ། ད་རྒྱུ་དང་པོ་ཞིག་རྒྱ་སེ་ཅིག་གང་ཅིག་ཆོག་ག་ཞབས་ཆུང་ཞིབ་ཞུ་བ། བྱས་ཙང་ཁ་སང་འདི་པར་འདི་ཞིག་འདུག་འདི་ཡང་དེ་ཨེ་དུམ་ཞིག་གིས་ས་འདི་འདྲ་ཞིག་འདུག་བྱས་ཙང་བ་འདི་འདྲ་ད་ལྟ་ཁྱེད་རང་ཚོ་འདི་ཡག་པོ་ཞིག་མ་ཤེས་པ་བྱས་ནས་ཆོས་ཟེར་མཁན་ངོ་མ་དེ་ག་པར་ཟེར་གྱི་ཡོད་མེད། ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཆོས་ངོ་མ་དེ་ག་འདྲ་ཅིག་ད་རེ་ངས་དེ་སྔོན་ལ་མགོ་ནས་མར་གོ་སྐད་ཆ་དེ་དེ་འཕྲོས་པ་རེད། ད་གང་ལྟར་ང་ཚོ་རྒྱ་གར་ལ་ཆོས་ཉམས་ཡག་དེའི་རྒྱུ་རྐྱེན་དེ་ང་ཚོ་བོད་པ་དེ་ཏག་ཏག་ཚང་གི་ཡོད་པའི་བཟོ་ཞིག་འདུག་བ། ཨ་ནི་གསང་སྔགས་ཆལ་ཆོལ་དུ་ཕྱིན། ངས་དེ་བ་གྲོགས་པོ་ཁ་ཤས་ལབ་ལབ་ཡིན། ངས་མ་དེ་བ་ལབ་ཡིན་ཏེ། བླ་མ་གྲྭ་པ་ལོག་ན་གསང་ཡུམ་བཞེས་པ་རེད་ཟེར་ལབ། གྲྭ་པ་དཀྱུས་མ་ཞིག་གྲྭ་པ་ལོག་ན་ཁོ་གྲྭ་པ་ལོག་པ་རེད་ཟེར་ནས་དགོན་པ་ནས་མར་ཕུད་ཡག་ཅིག་ནོར་བ་རེད་བ། གྲྭ་པ་ལོག་གཅིག་པ་རེད། འོ་ད་གསང་ཡུམ་བཞེས་པ་ཡིན་ཟེར་ནས་ཁམས་འཛག་མེད་དུ་བཅིངས་བྱས་མི་འདྲ་ཅིག་དགོས་རེད། དེ་མེད་ན་གསང་ཡུམ་བཞེས་ཕག་ཕྲུག་སོབ་ཅིག་ཕར་ཁྲིད་བཞིན་ཡོང་ན་ཆོག་ག་རེད། ས་དེ་འདྲ་ཡིན་དུས་ང་ཚོ་གསང་སྔགས་ལ་ཁག་བཞག་སྤྱི་ཚོགས་ཀྱི་ཨོ་བླ་མ་གསང་ཡུམ་བཞེས་པ་ཟེར་ནས་རྒྱ་གར་ནང་འདི་བྱས་ན་ཨ་ནི་དགོན་པ་ཅིག་ངས་འདི་མིང་ཡང་སྨོས་ན་ཡང་ཆོག་མཐོང་ཅིག་ངས་མིང་སྨོས་ཀྱི་མེད། བྱས་ཙང་ཨ་ནི་དགོན་པ་ནང་མི་ཁ་ཤས་སྐད་ཆ་དྲིས་ནས་ཁྱེད་རང་ཚོ་མི་བཙུན་མའི་ནང་ལ་ཡ་ཅིག་དེ་འདྲས་ཀྱི་ཕ་ག་ཚོད་རེད། ཅིག་མི་བསྟན་པའི་ཞབས་འདེགས་འགྲོ་ཡག་རོགས་དེ་འདྲས་ཅིག་ངོ་མཚར་ཆེ་བ་འདྲས་དེ་ལོ་རྒྱུས་ཡོད་པ་འདྲ་ག་རེ་ག་རེ་ཡོད། དེ་འདྲ་ཁ་ཤས་སྐད་ཆ་དྲིས་རེད། སྐད་དྲིས་ཚེ་འདིའི་ལན་དེ་ང་ཚོའི་ཨ་ནེའི་ནང་ནས་བླ་མའི་གསང་ཡུམ་བྱེད་མཁན་མང་པོ་ཡོད། ཞེ་དྲག་སྐལ་བ་བཟང་པོ་ཡིན་ས་འདུག་བརྗོད་ཕ་ཡོད། བླ་མ་སྡོད་མ་ཚུགས་ནས་སྡོམ་པ་སྲུང་མ་ཐུབ་པ་ཨེ་ནི་ཨ་ནེ་སྒང་ལ་གྲྭ་པ་ལོག་པ་རེད་ད། ཆོག་ག་ཡ་རེད། བྱས་ཙང་ང་ཚོའི་སྤྱི་ཚོགས་རྨོངས་དད་ད་དད་པ་དེ་རྨོངས་དད་རེད་ད། རྒྱུ་མཚན་མ་མཐོང་། ཨ་ད་སྐྱབས་སུ་མཆི་ཟེར་བྱས། ཨ་ད་དེ་འདྲས་ཀྱི་ཐོག་ནས་སྐྱོན་ལྷག་གི་འདུག་ག་ང་ཟོལ་མེད་ཅིག་བཤད་དགོས་ད། དྲང་པོ་ཅིག་བཤད་ཀྱི་འདུག་ཤེས་སོང་། ཁྱེད་རང་ཚོ་དེ་ཨ་ནི་དགའ་རོགས་འདུག་ག་ཨེ་ནི་ངས་ཡི་གསང་ཡུམ་ཅིག་བཞེས་དགོས་མ་འགྲོ་ནི། ག་རེ་ཡོང་གི་རེད་ད། དེ་འདྲ་སྣང་བ་མི་འགྲོ་གི་ཟེར་རོ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་གསང་སྔགས་ཆལ་ཆོལ་དུ་ཕྱིན་བྱས། ཞབས་འདྲེན་ཞུ་ཡག་གི་ཉེན་ཁ་དཔེ་འདུག་ག་གཟབ་གཟབ་མ་བྱས་ན། ཁྱེད་རང་ཚོ་དགོན་པ་ཚོའི་གྲས་དེ་ཅིག་ཆོ་ག་རུ་ཅིག་འདོན་ཏེ། ཅིག་དགོས་ཡག་གི་བསླབ་པ་སློབ་ཀྱི་མེད་པ་བྱས། ད་དེ་བསྟན་པ་འཇིག་ཡག་གི་སྔ་ལྟས་རེད་མ་གཏོགས་ཡག་པོ་ག་གེ་མ་རེད། ཨེ་ནི་ཞེན་ཁོག་ཞིག་བྱས། ང་ཚོ་འབྲུག་པ་བཀའ་བརྒྱུད། ང་ཚོ་འབྲི་གུང་བཀའ་བརྒྱུད། ཡ་ངས་འདི་ངས་མ་སྐྱོན་བརྗོད་བྱས་ཡིན། མི་ག་ས་ད། དེ་ཡང་ད་དེ་ཡོད་སྲིད་ག་ས། དྭགས་ནས་ཡོད་སྲིད་ག་ས། ཨོ་དྭགས་ནས་ཡོད་སྲིད་མི་གི་ས་ཆ་དེ། ཧ་རི་གོ་ན་ན་མ་ཕྱིན་བྱས་མི་གི་ཡུལ་པ་མང་པོ་ཞིག་འཛོམས་ནས་ཤག་དེ་ཆོས་འབྲེལ་བྱས་པ་རེད། ང་དེ་སླེབས་ད་ག་ཨེ་ནི་དེ་མི་ཁོ་ན་བཞུགས་ཁྲི་རྒྱབ་ཤག་ཨེ་ནི་བཞུགས་ཁྲི་ཁྲིད་དེ། སྐྱོབ་པ་འཇིག་རྟེན་མགོན་པོའི་ཨ་ནི་སྐུ་ཐང་ཞིག་འདུག་སྐྱོབ་པ་འཇིག་རྟེན་མགོན་པོ་བསམ་གྱིས་མི་ཁྱབ་པ་རེད། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་དད་པ་རྩེ་གཅིག་ཡོད། ཡོད་དེ། ང་དེ་སངས་རྒྱས་པའི་ཆོས་སྤྱི་ཡོངས་དེ་བཤད་ག་ཡོང་གི་ཡོད་མ་གཏོགས་ང་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བཤད་ག་ཡོང་གི་མེད། ས་ངས་དེ་ལབ་ཡིན། ཁྱེད་རང་ཚོ་ནི་སྟོན་པའི་སྐུ་ཐང་མེད་པ་ག་ཤེད་རེད། བྱས་འདུག་ལབ་ཡིན། ས་རྫུན་བྱས་ཏེ་གཟབ་གཟབ་མ་བྱས་ན། ད་དེ་དངོས་གནས་དྲང་གནས། ཁྱེད་རང་བསམ་བློ་གཏོང་དང་། འབྲི་གུང་བཀའ་བརྒྱུད་དགེ་ལུགས་པ། ད་ག་ནང་བཞིན་གྱི་ཨེ་ནི་འབྲུག་པ་བཀའ་བརྒྱུད་ཟེར་ནས་ག་ཚད་འཕག་འཚག་བརྒྱབ་ནས་འཛམ་བུ་གླིང་ནང་པ་ཚང་མ་ལ་ཁྱབ་ཐུབ་ཡོང་མ་ད། དེ་ལས་དཔལ་ནཱ་ལེནྡྲའི་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དེའི་རིགས་གཞུང་གི་ཐོག་ནས་ཤུགས་བརྒྱབ་ད། རྒྱ་ནག་ཆ་ཚང་ལ་ཁྱབ་ཐུབ་ཀྱི་རེད། ཉི་ཧོང་ཁྱབ་ཐུབ་ཀྱི་རེད། ཀོ་རི་ཡ་ཁྱབ་ཐུབ་ཀྱི་རེད། ཝེ་ནམ་ཁྱབ་ཐུབ་ཀྱི་རེད། ཨ་ནི་ཀམ་བོ་ཌི་ཡ་དང་ལའོ་སི་ལ་ནི་ཕྲན་བུ་ཕྲན་བུ་ཡོད་རེད། དེའི་དངོས་གནས་དྲང་གནས་ཀྱི་བདེན་བཞིའི་རྣམ་གཞག་དང་བདེན་གཉིས་ཀྱི་རྣམ་གཞག་དེ་གཞི་རྩའི་རྣམ་གཞག་དེ་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན། ད་དེ་རིང་ཁ་སང་ཁ་སང་ཁྱེད་རང་དོ་སྣང་བྱུང་བ། ཐའི་ལེན་གྱི་དགེ་སློང་གཅིག་ཁ་སང་ཁ་སང་གསུང་ཆོས་རྒན་བསྟན་སོང་བ། དེ་རྡ་རམ་ས་ལ་ཚར་ཁ་ཤས་ཕེབས་སོང་། ད་ཁོང་པཱ་ལིའི་ཆོས་བརྒྱུད་འཛིན་མཁན་རེད། ཨེ་ནི་ཅིག་འདུག་སེ་ང་ཅིག་ང་ཚོས་ད་འགྲེལ་བཤད་རུ་ཅིག་ང་ཞུ་ད་ཤེས་ཀྱི་ཡོད་མ་རེད་དེ། ཏོག་ཏོག་ཅིག་འགྲེལ་བཤད་རུ་ཞུ་ཡ་དེ་དེ་ཨེ་ནི་གསན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཀྱི་ད་པཱ་ལིའི་གཞུང་ནང་བདེན་བཞི་གསུངས་ཡོད་རེད། ཡིན་ནའི་བདེན་བཞི་རིགས་པས་གྲུབ་ཡ་དེ་ཚད་མ་རྣམ་འགྲེལ་ནང་ཡོད་པ་ནང་བཞིན་པཱ་ལི་ནང་མེད་ལ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་གཞུང་དེ་ཚོའི་གྲས་དེ་ཨ་ནི་རིམ་པས་རིམ་པས་ཀྱིས་ང་ཚོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་ཡག་པོ་ཅིག་སློབ་སྦྱོང་བྱས། སོ་སོའི་ཉམས་ལེན་བྱས་འདུག་བྱས་པ་ཡིན་ན་ཧ་ལམ་འཛམ་བུ་གླིང་གི་ནང་པའི་ཡུལ་གྲུ་ཡོངས་རྫོགས་ལ་ཕལ་ཆེར་ཁྱབ་ཐུབ་ཡ་ཅིག་དེ་ཡོང་གི་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ལ་ང་རང་ཚོས་ད་གཟབ་གཟབ་མ་བྱས་ན་ཅིག་ཕྱོགས་རིས་ཞེན་ཁོག་དེ་འདྲ་ཅིག་གང་ཏིག་ཏིག་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཡག་པོ་ཁྱོན་ནས་མི་འདུག་ད་ང་ད་ངས་དེ་འཕྲོས་བཤད་ཅིག་རེད། ད་གཙོ་བོ་དེ་ཨ་ད་དེའི་ད་སློབ་སྦྱོང་བྱེད་ཡག་དེ་ཁྱེད་རང་ཚོ་ཅིག་དགོན་པ་ཁག་ཚང་མ་ལོག་ནས་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་ནས་དབྱེ་བ་ག་མེད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ཨ་ནི་མ་གི་ག་ས་ད། དགེ་ལུགས་དགོན་པ་ཚོ་ད་མང་པོ་ཅིག་མི་གི་རྒྱ་གར་ལྷོ་ཕྱོགས་ནས་མི་གི་སློབ་གཉེར་བྱས་བྱས་ཡ་ཐག་ཆོད་འདུག་ད་ཁ་སང་ཡི་གེ་ག་ས་ཡི་གེ་ག་ཨོ་ལི་གི་ཡི་གེ་ད་མི་གྲྭ་ས་ནས་སློབ་གཉེར་ཡ་ངས་དེ་གི་དེ་བྱས་ཡ་ཐག་ཆོད་འདུག་དེང་སང་ཁ་སང་ལ་སྐད་ཆ་བྱུང་ད་ཡི་གེ་ལི་གི་ལ་ཡ་མཚན་ཉིད་ཀྱི་རྩོད་གྲྭ་བཙུགས་བྱས་དེ་འདྲ་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས་ད་ཡི་གེ་ཁྲིག་སེ་རིམ་བྱེད་ཀྱི་ཡོད་རེད། དེ་ཚོ་འདྲ་བྱས་ཨ་ནི་དཔེ་ཐུབ་ཡོད་རེད། ད་ག་ད་སློབ་གཉེར་ཐོག་ལ་ཤུགས་རྒྱབ་ཨ་ནི་དེ་དེ་བཞིན་དུ་ཁ་སང་ཡང་ད་འབྲུག་པ་ཐུགས་སྲས་དང་བྱས་ནས་ཁོ་རང་ཚོ་ཁ་ཤས་ཤིག་ཐུག་པ་རེད། དེ་དུས་ངས་ལབ་རྒྱུ་བྱུང་ད། ཡི་གེ་ཧེ་མི་དགོན་པར་ཆ་བཞག་ནས་ཅིག་སྔོན་ལ་ཅིག་དྭགས་པོའི་ཐར་རྒྱན་བགྲོ་གླེང་བྱས་ཀྱི་རེད། དེ་འདྲའི་ཅིག་འགོ་བཙུགས། དྭགས་པོའི་ཐར་རྒྱན་བགྲོ་གླེང་ཡག་པོ་བྱས་པ་ཡིན་ན་ཐར་རྒྱན་གྱི་དབུ་ད་ག་རིགས་གསུངས་ཡོད་རེད། ད་རིགས་ཀྱི་བགྲོ་གླེང་བྱས་ཡོང་དུས་ཙང་ནས་དེ་ག་ས་རྒྱུད་བླ་མ་དང་ཕར་ཕྱིན་མ་བསྡད་པ་ཐབས་མེད་ན་ཆགས་ཡོང་བ་རེད། འདུག་སེ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་ནས་ངས་དེ་ལྟར་ཞུས་ཞུས། ཨ་ནི་དེ་འདྲས་ཀྱི་ཕ་གི་བགྲོ་གླེང་བྱས་ཡོང་དུས་ཙང་ནས་རིགས་པས་དཔྱད་པ་བྱེད་ཡག་ལ་ཡ་ཨ་ནི་བློ་རིག་དང་རྟགས་རིགས་ཞེ་དྲག་གལ་ཆེན་པོ་རེད་ད། བློ་རིག་གིས་སེམས་ཁམས་རིག་པ་དེ་བཤད་ཀྱི་ཡོད་རེད། རྟགས་རིག་གིས་རིགས་པའི་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། དེ་བསླབ་ཐུབ་ན་ཡག་པོ་རེད་ཟེར་ངས་དེ་ལབ་ཡིན་ཟེར། རིམ་བཞིན་ཞུས་ཡིན་ཟེར། ཁོ་ཚོ་ཨ་ནི་ང་ཡི་གེ་ཡོང་རོགས་བྱེད་ཟེར་ནས་ཡི་གེ་ཀ་མི་ཊི་ཞིག་འདུག་ཁོ་ཚོ་འདུག་སེ་ཕེབས་བྱས་དེ་རིང་ངས་འདུག་སེ་ཞུས་ཡིན། ས་དེ་འདྲ་ཡིན་དུས་ད་ངས་ལ་དེ་གྲྭ་ཚང་སོ་སོ་སོའི་ད་རིམ་པས་རིམ་པས་ཀྱི་ཅིག་སློབ་གཉེར་ཡར་རྒྱས་གཏོང་ཡང་གནང་གི་རེད་ལ། ད་ངས་ལ་དེ་ཅིག་རིས་མེད་ཀྱི་དེ་འདུག་སེ་འདུས་བསྡད་པའི་ས་དེ་ལ་ཨ་ནི་ཁྱེད་རང་ཚོས་སློབ་གཉེར་བྱེད་ཡ་དེའི་རིགས་ཨ་མདའ་ནང་བཞིན་བྱས། སློབ་གཉེར་ཡག་པོ་བྱེད་རོགས་བྱེད། དཔེ་གལ་ཆེན་པོ་རེད། ནང་ཆོས་སྤྱིའི་གོ་བ་ཡག་པོ་ཆགས་པ་ཡིན་ན་ཨ་ནི་གཞི་ནས་ང་རང་སོ་སོ་ཡིན་ནའི་དཔེར་ང་ཆ་བཞག་ན་ད་ནང་པའི་དགེ་སློང་ཐབས་ཆག་ཅིག་རེད། དཔེ་ཆ་ཏོག་ཙམ་བལྟས་ཡོད་རེད། དེ་ད་དེ་ཕྱེད་ཀ་ང་ཡང་མངོན་པའི་ང་རྒྱལ་མེད་འགྲོ། ད་སུ་ཐུབ་པ་ཡིན་ནའི་ཞུམ་ཡག་ཁྱེར་མི་འདུག་བ། སྐབས་རེ་མཁས་གྲུབ་ཅིག་འབོ་ཤོག་གསུང་འདུག་བ། ག་ས། འཇིགས་པ་མེད་པའི་ཁྱུ་མཆོག་ཟེར་ཅིག་ཡོད་རེད། མཁས་གྲུབ་ཅིག་རྩོམ་ཚུལ་འཛོམས་ཡོང་དུས་དེ་འབོ་ཤོག་ཐོག་ཏུ་གསུང་འདུག་བ། ང་འདི་ནས་ཤིན་ཏུ་འབོ་ཤོག་བཤད་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི། ད་ཚན་རིག་མཁས་པ་ཐུག་ཡ། ཅིག་ཤེས་ཡོན་ཅན། ཨོ་ཅིག་ལྟ་གྲུབ་སྨྲ་བ། འདྲ་མི་འདྲ་ཐུག་དུས་ཙ་ནས། ང་ཡ་སྐྱོན་ཆེ་ནས་ང་ཉམ་ཆུང་བསྡད་ཀྱི་ཡོད། གང་དུ་སུ་དང་ཐུག་བདག་ཉིད་ཀུན་ལས་དམན་དུ་ཟེར། ཡིན་ནའི་ཡང་ཅིག་ཚུར་ཡང་དགའ་རོགས་ཅིག་ཡང་བས་ག་ཚོད་བས་སྦོམ་པོ་རུ་བྱས་པ་ཡིན་ན་ཡང་ཁོ་དེ་ཞུམ་དགོས་ཡ་མེད་མཁན་ཅིག་ཏན་ཏན་འདུག་ག་ང་དེང་དུས་ཀྱི་ཤེས་ཡོན་ཤེས་ཀྱི་མེད། ག་གེ་མེད། རིག་བྱེད་སྐར་རྩིས་ཀྱི་ཤེས་ཡོན་ནི་ག་གེ་མེད། གྲྭ་པ་ཐེབས་ཆག་ཅིག་དགེ་སློང་ཐེབས་ཆག་ཅིག་གིས་ད་གཞུང་ཆེན་དེ་གི་སློབ་གཉེར་རུ་གཏོགས་སུ་བྱས། ཨ་ནི་སློབ་གཉེར་བྱེད་སྟངས་དེ་དཔེ་ཆའི་ནང་ལ་ཡོད་པ་དེ་ཊེབ་རེ་ཀོཌ་བཏང་པའི་བཟོ་བྱས། ཁྱེད་རང་ཚོ་དགེ་བཤེས་ཁ་ཤས་ཡང་ཊེབ་རེ་ཀོཌ་བཏང་པའི་བཟོ་བྱས་བསྡད་ཀྱི་འདུག་ག་སོ་སོས་བསམ་བློ་བཏང་ནས་ཕ་གིའི་གདོང་དེ་རྒྱབ་མ་ཤེས་པ་བྱས། དཔེ་ཆའི་ནང་ལ་ཡོད་པ་དེ་རྐྱང་རྐྱང་མ་ཊེབ་རེ་ཀོཌ་བཏང་པའི་བཟོ་དེ་བཤད་རྒྱུ་ཞིབ་བྱས་པ་བྱས། དཔེ་ཆའི་ནང་མ་གསལ་ཞིག་སྐད་ཆ་དྲིས་པ་ཡིན་ན་ཨ་ནི་ནག་ཐུམ་དེ་བསྡད་མཁན་དེ་འདྲ་ཁ་ཤས་མི་འདུག་ག་ད་གང་ལྟར་ཐོས་འདི་ཁྱེད་རང་ཚོ་ཐོས་བྱུང་གི་ཤེས་རབ་ཆགས་རེད། ད་བསམ་བྱུང་གི་ཤེས་རབ་འདི་ཐོས་བཞག་པའི་དོན་དེ་ལ་ཡང་ནས་ཡང་དུ་དཔྱད། ཡང་ནས་ཡང་དུ་བསམ་བློ་བཏང་། ཨ་ནི་གཞུང་མང་པོ་གུང་བསྒྲིགས་ནས། ཨོ་དགག་པ་སྐྱོན་མཁན་གཞུང་དུ་བལྟས་པ་ཡིན་ན། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་ཅིག་སྐྱོན་བརྗོད་གནང་བཞག་པ། ཨ་ནི་ཟླ་བ་གྲགས་པས་ཨ་ནི་དེ་ཡང་གསལ་བཤད་གནང་བ་འདི་ཚོའི་ཁྲོད་གུང་བསྒྲིགས་འདུག་བལྟས་པ་ཡིན་ན། ཨོ་ད་གཅིག་དངོས་གནས་དགོངས་པ་འདི་བཞེས་བཞག་འདི་དགོངས་པ་འདི་རེད་ཤག་འདི་དངོས་གནས་རྒྱུ་མཚན་འདུག་འདི་རྒྱུ་མཚན་དངོས་གནས་ཞིག་མི་འདུག་ག་བསམ་པ་ཞིག་བློ་ལ་ཤར་འདུག་གཞན། ཚིག་གསལ་རྐྱང་རྐྱང་མ་བྱས་པ་ཡིན་ན་སྐྱབས་སུ་སྐྱབས་སུ་བསམ་པ་ཙམ་ཞིག་རེད། ཚིག་གསལ་ཞོར་ལས་ད། དཔེར་ན་བུདྡྷ་པཱ་ལི་རྐྱང་རྐྱང་བྱས་ཡིན་ན་ད་དེ་འདུག་སྦྲགས་ནས་ཡོང་དུས་ཞེ་པོ་ཁྱད་པར་འདུག་ད་ག་ནང་བཞིན་ང་ཚོ་བོད་གངས་ཅན་གྱི་མཁས་པ་ཚོས་རྗེ་རིན་པོ་ཆེ་གསུང་ཁ་སང་ངས་ལབ་པ་ནང་བཞིན་རེད། སྟག་ཚང་ལོ་ཙཱ་བས་གྲུབ་མཐའ་ཀུན་ཤེས་ནང་ལོགས་ལ་ཡང་ཨ་ནི་རྗེ་རིན་པོ་ཆེ་ལ་འགལ་བའི་ཁུར་ཆེན་18་བསྒྲིགས་ཡོད་རེད། སོ་ཨ་ནི་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་ཡོད་ཟེར་ཕར་མ་བཞག་བྱས་ཏེ། ཁོང་གི་དགོངས་པ་ག་པར་བཞེས་འདུག་དེ་ལ་ཡང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་དེ་ལ་ལན་བསྐྱོན་ཡོད་རེད། དེ་དགོངས་པ་ག་འདྲ་བཞེས་འདུག་ག་ ལན་ག་འདྲས་སྐྱོན་འདུག་བ། ལན་ག་འདྲས་ཐེབས་འདུག་བ། དཔེ་འདིའི་ཚོར་རེད་ཟེར། ད་དཔེ་ཆ་གུང་བསྒྲིགས་ནས་བལྟ་ཡ་དེ་དཔེ་གལ་ཆེན་པོ་ད། ཨེ་ནི་སོ་སོ་བསམ་བློ་བཏང་ད་དེ་བསམ་བྱུང་གི་ཤེས་རབ་ཆགས་པ་རེད། ཨེ་ནི། ཇི་ལྟར་ཐོས་པའི་དོན་ལ་རིག་པ་ཞེས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཅེས་རྗེ་རིན་པོ་ཆེས་གསུངས་བཞག་དེ་དངོས་གནས་རེད། རྗེ་རིན་པོ་ཆེ་ཁོ་རང་གིས་ཡ་ག་ཚ་དེ་བཞིན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཞེས་གསུངས་བཞག་པ་ཚོའི་གྲས་དཔེ་གནད་འགག་ཆེན་པོ་རེད་ཤག་ཨ་ནི་མདོ་སྡོམ་བརྒྱབ་པ་ཡིན་ན་རྗེ་རིན་པོ་ཆེ་ཡིས་སྔགས་རིམ་ཆེན་མོའི་ནང་གསུངས་བཞག་དེ་དཔེ་ནུས་པ་ཆེན་པོ་རེད་ད། དེའི་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག་རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་ཚོལ་ཞེས་གསུངས་བཞག་དེ་གནད་འགག་འདུག་རྣམ་དག་ལུང་གི་བློ་གྲོས་མིག་སྦྱོངས་ལ་གསུངས་མི་འདུག་ག་རྣམ་དག་རིག་པས་བློ་གྲོས་མིག་སྦྱོངས་ལ་གསུངས་འདུག་ག་འདིར་ད། ང་རང་ཡང་འདི་ཞུ་ད་གིན་ཞུ་ཡ་དེ་རེད། ཡང་དཔག་ཚོད་ཀྱིས་རིག་པས་དཔྱད་པ་བྱས་གཙོ་བོ་བྱས་ནས་ཡོང་བསྡད་དུས་ཙ་ནས་ཅིག་སུ་ལ་སྐད་བཤད་པ་ཡིན་ནའི་དེ་ཞུམ་པ་མེད་པ་ཞིག་ཧ་ལམ་ཧ་ལམ་འདུག་ག་རེད། ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་ཨེ་ནི་ལུང་དེ་ནི་ཕ་རོལ་པོས་ཁས་ལེན་གྱི་མ་རེད། ཨེ་ནི་ལུང་ཞིག་དྲངས་ལུང་ཁས་མ་བླངས་ན་ཨེ་ནི་ད་འདི་མུ་ཟོ་ཞུ་ནི་མ་གཏོགས་ནི་ཤེས་བྱ་ཟིག་འདུག་ག་རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་འདི་ག་འགྲོ་རྒྱུ་ཟེར་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་སློབ་གཉེར་འདི་ཡོད་བསྡད་པ་འདི་ད་དུང་ཡིན་ནའི་ད་ཤུགས་བསྐྱོན་བྱས་གཟབ་གཟབ་ཞིག་གནང་ཤོག་ཨ། ཨེ་ནི་རིམ་པས་རིམ་པས་ཀྱིས་ད་ལྟ་ངས་ད་དེབ་གསར་པ་ཅིག་ཕྱོགས་སྒྲིག་བྱས་བཞག་འདི། དེ་ཨེ་ཀ་ཌེ་མིག་རང་བྱས་ཡོང་དུས་ག་ལེ་ག་ལེ་ལ་ཡ་ཅིག་ཁ་ཆེའི་སློབ་ཕྲུག་དེ་འདྲའི་དེ་ནང་ལ་ཡ་ཡོང་ཐུབ་ཡ། སེམས་ཁམས་རིག་པའི་སྐོར་ལ་ཅིག་ལྟ་གྲུབ་སྐོར་རོ་ཚན་རིག་དེ་འདྲའི་སྐོར་བཤད་ཡོང་དུས་ཙང་ནས་ཨེ་ནི་ག་ད་ཚན་རིག་པ་མཁས་པ་དེ་འདྲའི་དེ་གདན་འདྲེན་ཞུས་ཡང་ཚན་རིག་པ་མཉམ་དུ་ལ་ཡ་ཅིག་བགྲོ་གླེང་བྱས་ཡ་སོགས་རོ། ཨོ་ཨེ་ཀ་ཌེ་མིག་རང་། ནང་ཆོས་བཤད་རྒྱུ་མེད་པ་བྱས་ཨེ་ཀ་ཌེ་མིག་རང་བྱས་ནས་བྱེད་ཀྱི་ཡིན་ན་དེ་འཛམ་བུ་གླིང་གི་མི་དུང་ཕྱུར་70་ལ་ཁྱབ་ཡག་ཅིག་ཡོང་གི་རེད། ནང་ཆོས་རྐྱང་རྐྱང་སྒང་ནས་བཤད་པ་ཡིན་ན་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་ད་དུང་ཕྱུར་དྲུག་བདུན་ཅིག་བརྒྱད་དགུ་ཅིག་ཡོད་འགྲོ་མེད་འགྲོ། ད་དེང་སང་མང་ཤོས་རྒྱ་ནག་ལ་ཡོད་རེད། ཟེར་ད་དེ་མ་གཏོགས་ཁྱབ་ཡ་མེད་པ། ཟེར་ད་ནང་ཆོས་དང་མ་འབྲེལ་བྱས། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་ཨེ་ཀ་ཌེ་མིག་རང་ཤེས་ཡོན་རང་གི་སྡེ་ཚན་ནང་བཞག་བྱས་སློབ་ཁྲིད་བྱེད་ཐུབ་པ་བྱུང་ན་ཨེ་ནི་ཁྱབ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེའི་རྩ་བ་ཡིན་ན་སེམས་ཁམས་རིག་པའི་སྐོར་དེ་བསླབ་ནས་ཡོང་དུས་ཙང་ནས་ང་ཚོ་སེ་ཁུ་ལར་ཨེ་ཐིག་ཡོང་ཡག་གི་རྩ་བ་དེ་སྒང་ཐུག་གི་ཡོད་རེད། གོ་སོང་། ས་དེ་འདྲ་ཡིན་དུས་དེ་ངས་ཁྱེད་ཚོ་ལ་སྙིང་འདོད་བྱུང་། ཨེ་ནང་གི་དེབ་གསར་པ་དེ་ཁྱེད་ཚོས་ཏོག་ཙམ་དགེ་རྒན་ཚོས་ཏོག་ཙམ་གཟིགས། ཨེ་ནི་དགེ་ཕྲུག་ཚོ་ལ་མར་ཏོག་ཙམ་ཅིག་སློབ་ཁྲིད་རེ་བྱས། ཨེ་ནི་དེའི་སྐོར་ལ་བགྲོ་གླེང་ཏོག་ཏོག་བྱས། དེ་འདྲ་བྱུང་ན་ཨེ་ཡང་ཁྱེད་རང་ཚོ་དེ་སློབ་ཁྲིད་བྱས་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ་ཡང་ཅིག་དོགས་པའི་བཟོ་འདྲ་དེ་འདྲ་དང་ཡང་ཅིག་དེ་དྲི་བ་རེ་འདྲ་བྱུང་པ་ཡིན་ན་དེ་ཁྱེད་རང་ཚོས་བརྗེད་ཐོ་བཀོད་ཤེས་སོང་ཨ། ཡང་མ། ད་ལྟ་འདི་ཁོ་ཚོ་དགེ་བཤེས་ཚོ་བྱས་ནས་ངས་གྲྭ་ཚང་མ། གྲྭ་ཚང་སློབ་དཔོན་གྲྭ་ཚང་མཁན་པོ་ལ་མར་སྐད་ཆ་དྲིས་འབྲེལ་བ་བྱས་བྱས་ནས་ཡང་འདི་དགེ་མཚན་འདུག་ག་ད་ལྟ་ང་ཚོ་ད་ལྟ་དེབ་རྒྱས་པ་དེ་ཐོན་ཚར་བ་རེད། ད་ལྟ་འདི་ནས་ཚུར་ཅུང་ཟད་བསྡུས་པའི་འབྲིང་དུ་སྤྲོས་པ་གཅིག་དང་བསྡུས་པ་གཅིག་ད་ལྟ་ཕྱོགས་སྒྲིག་བྱས་ཡོང་གི་ཡོད་རེད། ཡང་ཅིག་དེ་ཚོའི་ནང་ལོགས་ལ་ཡང་ཁྱེད་རང་ཚོ་བསམ་འཆར་གསར་པ་རེ་དེ་འདྲ་ཡང་འདི་བྱུང་ན་ཡང་འདི་ག་བསྣན་ཆོག་གི་རེད་བ། ཤེས་སོང་ཨ། འདུག་སེ་གནང་ཤོག་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས།